རྒན་ལགས་ཀྱིས་ད་གིན་གསུང་རྒྱུ་འབྱོར་བ། འདིའི་སྒང་ལ་གནད་འགག་གཅིག་དྲན་སོང་། རྒན་ལགས་གསུང་དུས་ཙམ་པ་ལ། སྐད་ཀྱི་ནང་ལོགས་ལ་དྲང་པོ་བཤད་ན་ད་དེ་རིང་སང་ཡང་བསམ་བློ་ཞེ་པོ་ཅིག་གི་གུ་ཡངས་པོ་བཏང་མཁན་མང་པོ་ཅིག་གིས་ཡང་མཚམས་མཚམས་སྐད་ཚང་མ་གཅིག་པ་རེད་ཟེར་ཡས་ཅིག་ལབ་ཀྱི་ཡོད་རེད་ད། འདི་ཡང་ཏག་ཏག་ཏག་པ་ར་ཞིག་བདེན་པ་རེད་བསམ་གྱི་མི་འདུག་སྐད་ཁ་ཤས་ནུས་པ་ཆེ་བ། ཁ་ཤས་ནུས་པ་ཆུང་བ། ཁ་ཤས་ཡང་གནས་སྟངས་གནས་སྟངས་ལ་དཔག་པའི་གི་ནུས་པ་དེ་འགྱུར་བ་འགྲོ་མཁན་དེ་འདྲ་ཡོད་རེད་བསམ་གྱི་འདུག་རེད་བ། བོད་སྐད་ཟེར་ཡས་དེ་དངོས་གནས་དྲང་གནས་ཀྱི་ནུས་པ་ཆེན་པོ་ཡོད་མཁན་གྱི་སྐད་ཅིག་ཡིན་པ་དེ་ད། ད་ལྟ་ཡུ་ནི་ཝར་སི་ཊི་མང་པོ་ཅིག་གི་ནང་ལོགས་ལ་རེད་བ། ཨེ་ཤེ་ཡ་གི་སྐད་ལབ་ཀྱི་འདུག་བ། ད་ཨེ་ཤེ་ཡ་ལ་སྐད་ག་ཚོད་མང་པོ་ཡོད་རེད། ད་སྟོང་ཕྲག་མང་པོ་ཡོད་རེད་བ། ཨེ་ཤེ་ཡ་ནང་ལོགས་ལ་སྟོང་ཕྲག་མང་པོ་ཡོད་པའི་གི་ནང་ལོགས་ནས་Great Languages of Asia ལབ་དུས་ཙམ་པ་ལ་ཁོང་ཚོས་ནམ་རྒྱུན་སྐད་བཞི་ལྔ་དྲུག་དེ་འདྲ་བདམས་ཀྱི་འདུག་བ། འདིའི་ནང་ལོགས་ལ་ལི་ཊི་རེ་ཅར་རྒྱ་ཆེན་པོ་ཡོད་རྒྱུ་རེད་བ། འོ་དེ་འདྲ་གྲངས་བདམས་དུས་བོད་སྐད་བོད་ཡིག་དེ་ག་དུས་ཡིན་ནའི་དེ་ནང་སླེབས་བསྡད་ཀྱི་འདུག་ཁྱེད་ལ། རེད་རེད། སློབ་གྲྭ་མང་པོ་ཅིག་དཔེར་ན་ད་ལྟ་ཀོ་ལོམ་བི་ཡ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཁོང་ཚོས་ཀྱི་East Asia Studies ལབ་ཡས་དེ་ནང་ལོགས་ལ་སློབ་གྲྭ་རང་གི་སློབ་ཚན་ཁྲིད་ཡས་སྐད་བཞི་ལྔ་ཅིག་མ་གཏོགས་ཡོད་མ་རེད། སྤྱིར་བཏང་ནས་དངོས་གནས་དྲང་གནས་ཀྱི་ཤུགས་རྒྱབ་ས་ཡོད་རེད་བ། ད་རེད་རེད། ཌི་པར་མེན་ཊི་ཡོད་པ་སྡེ་ཚན་ཡོད་པ་དེ་འདྲ་བཞི་ལྔ་ཅིག་མ་གཏོགས་ཡོད་མ་རེད། ཀོ་རི་ཡན་རེད། རྒྱ་སྐད་རེད། ཇ་པ་ནིས་ཡོད་རེད། ཨ་ནི་བོད་སྐད་ཡོད་རེད་ཁྱེད་ལ། རེད་རེད། རེད་བ། འདི་གི་ཐོག་ནས་རི་སོར་སི་དང་དེ་འདྲས་ཀྱི་ཐོག་ནས་འདི་གནད་འགག་གཅིག་རེད་ཤག་རེད་བ། འདི་གི་འདི་སྟོན་གྱི་འདུག་བ། གཅིག་དེ་མེ་སེ་ཇི་འདྲ་བོ་ཅིག་ཡིན་ནའི་འདི་ལས་གནད་འགག་ཆེ་ཡ་ཅིག་ངས་ག་རེ་མཐོང་སོང་ན། བོད་སྐད་འདི་ལ་དམིགས་བསལ་གྱི་ཕི་ལོ་སོ་ཕི་སྒང་ལ་སླེབས་དུས་ཙམ་པ་ལ། རེད་བ། ཕྱི་གི་ནུས་པ་དང་ནང་གི་ནུས་པ་གཉིས་ཆ་འདུག་རེད་བ། ནང་གི་ནུས་པ་བསམ་བློ་བཏང་པ་ཡིན་ན་ཕི་ལོ་སོ་ཕི་འདྲ་བོ་ཅིག་སྒང་ལ་སླེབས་པ་ཡིན་ན་ད་རྒྱ་ནག་གཞུང་གིས་ལབ་ཡས་ལ་ག་རེ་ལབ་དགོས་ཟེར་ན་བོད་སྐད་འདི་རྨོངས་དད་ལ་མ་གཏོགས་དངོས་གནས་དྲང་གནས་ཀྱི་ལྟ་གྲུབ་དང་དེ་འདྲ་སྒང་ལ་ཕན་གྱི་མ་རེད་ལབ་ཀྱི་ཡོད་རེད་ད། ཡིན་ནའི་ཕི་ལོ་སོ་ཕི་སྒང་ལ་ཆ་བཞག་པ་ཡིན་ན། ནང་ཆོས་ཀྱི་ཕི་ལོ་སོ་ཕི་གཏིང་ཟབ་ཤོས་ཀྱི་རིགས་འདི་རེད་བ། ཆ་ཚང་ད་རེས་སང་སྐད་གཅིག་གི་ནང་ལ་འཚོལ་ག་འགྲོ་བ་ཡིན་ན་བོད་སྐད་ནང་ཡོད་རེད་ལབ་ཀྱི་འདུག་བ། དེ་ཡིན་པ་དེ་ང་རང་ཚོ་གི་ལབ་པ་གཅིག་པོ་རེད་མི་འདུག་ད། ང་ད་ལྟ་དེ་དོ་སྣང་གཅིག་ག་རེ་བྱུང་ཟེར་ན་སྦེལ་ཀོབ་འདྲ་བོ་ཆ་བཞག་ན། ང་ཚོ་ད་བོད་པའི་གི་བཙན་བྱོལ་འདི་ད་རྒྱ་གར་ལ་སླེབས་བསྡད་ཡོད་རེད་བ། རེད། དེའི་ནང་ལོགས་ནས་ད་བོད་ནང་ལོགས་ནས་བོད་པའི་གི་ད་ཅིག་ནང་ཆོས་སྦྱང་ས་གི་བསྟི་གནས་གཙོ་བོ་དེ་ག་དེ་མེད་པ་ཆགས་སྐྱོ་བོ་འདྲ་བོ་ཆགས་བསྡད་དུས་ཙམ་པ་ལ་སྦེལ་ཀོབ་འདྲ་བོ་ཅིག་ཆ་བཞག་པ་ན་ད་གདན་ས་གསུམ་དེ་ཕ་ནས་ཕར་སླེབས་བསྡད་ཡོད་རེད་ད་རེད་བ། རེད། ཕ་གི་སྦེལ་ཀོབ་གི་དགོན་པ་གི་ནང་ལོགས་ལ་སློབ་སྦྱོང་བྱེད་ག་ཡོང་མཁན་མི་རིགས་འདྲ་མི་འདྲ་ཚང་མ་འདུག་བ། རེད། བོད་པའི་དགོན་སྡེ་ཁག་གི་ནང་ལོགས་ལ། སོག་པོ་ཡོང་གི་འདུག་ཇ་པ་ནིས་ཡོང་གི་འདུག་ཨ་རི་ཡོང་གི་འདུག་ཡུ་རོ་པིན་དེ་འདྲ་ཡོང་བྱས་གྲྭ་པ་བྱེད་ཀྱི་འདུག་རེད་བ་རྒན་ལགས། ད་འདི་གས་ཀྱི་ཐོག་ནས་བསམ་བློ་བཏང་དུས་ཙམ་པ་ལ་མར་ཀེཊ་ལ་དྭགས་དང་དེ་བ་ད་ཡིན་པ་རེད་བ། མར་ཀེཊ་ཕོར་སི་སྒང་ལ་བཏང་བཞག་པ་ཡིན་ན། བོད་སྐད་ཟེར་ཡས་དེ་དངོས་གནས་དྲང་གནས་ཀྱི་ནུས་པ་ཆེན་པོ་ཞེ་པོ་ཆགས་མཁན་གྱི་སྐད་དེ་རེད་ཤག་ད་ད་ལྟ་ཆབ་སྲིད་ཀྱི་ཐོག་ནས་མར་མནན་བཞག་རེད་བ། ད་འདི་ཏོག་ཙམ་ངོ་རྒོལ་ཡོད་ད། ལགས་སོ་ལགས་སོ་གསུངས་དང་གསུངས་དང་། ཨོ་ཀེ་རེད་བ། ཨོ། འདི་ཆོས་སྐད་བྱས་རེད་བ། རེད་རེད། འདི་མཐའ་མ་དེ་ཁོའི་གཟི་བརྗིད་དེ་ག་ནས་སླེབས་ཀྱི་ཡོད་རེད་ཟེར་ན་ཆོས་འདི་ནས་སླེབས་ཀྱི་ཡོད་རེད། སངས་རྒྱས་རང་གི་རེད་བ། བཀའ་དྲིན་རེད་མ་གཏོགས། རེད་རེད། སྐད་ཀྱི་འདི་ནུས་པ་ཆེ། ངས་100%ངོས་བྱས་ན་ཏན་ཏན་རེད། ཁྱེད་རང་གསུང་ཡ་དེ་ལ་རྒྱུ་མཚན་ཅིག་ད་འདུག་རེད་བ། ཨོ། འདི་ད་ནི་ང་ཕི་ལོ་སོ་ཕི་ལ་ཞེ་དྲག་དགའ་མཁན་ཞིག་མེད་རེད་བ། ལགས་སོ་ལགས་སོ་ལགས་སོ། འདི་ད་འདི་ཡོད་རེད་བ། ང་ཚོ་ཌའི་ལེག་ཊི་ཀལ་མེ་ཊི་རི་ཡ་ལིཛམ་བཏང་ཡ་ཅིག་རེད་བ། རེད་རེད། ང་རང་ཡང་ད་ག་རེ་མཐོང་གི་ཡོད་ཟེར་ན་འདི་ལ་གནད་འགག་ཆེ་ཤོས་ངས་བསྡུས་བསྡུས་ཞུས་རེད་བ། ལགས་སོ། བོད་པའི་ལི་ཊི་རེ་ཅར། ད་ལྟ་བར་དུ་ང་ཚོས་ལི་ཊི་རེ་ཅར་དེ་ལྟ་སྟངས་ཤེས་ཀྱི་མི་འདུག་བ། ང་ཚོས་ཨེ་ནི་འདི། གཅིག་ག་ཚོད་རེད། གཞོན་ནུ་དར་མའི་ཡ་ད་དེ་ཚོ་བོད་པའི་ནོ་ཝེལ་དང་པོ་རེད་ཟེར་གྱི་འདུག་བོད་པའི་ངས་བསམ་ན་ལི་ཊི་རེ་ཅར་ཐོག་ལ་དངོས་གནས་ཧ་ལས་ཡ་གཅིག་ང་རས་ད་སྔན་མ་ནས་རྗེ་བཙུན་མི་ལའི་རྣམ་ཐར་ཅིག་ཡོད་རེད་པ། ད་རྣམ་ཐར་དང་མཉམ་དུ་མགུར་འབུམ་ཅིག་ཡོད་རེད། དེ་གཉིས་ཆ་རེད་པ། ངས་བསམ་ན་འདི་སི་པི་རི་ཅུ་ཨལ་ག་ཚོད་ལི་ཊི་རེ་ཅར་ཐོག་ནས་རེད་རེད། དེའི་ནང་ནས་ཅི་ཆུ་ཁོ་མ་རེད་ད། ད་ཁག་པོ་དེ་མ་རེད་ད། མཚན་ཉིད་ཞིག་ད་སྐད་ཆ་མ་རེད་ད། རྗེ་བཙུན་མི་ལ་འདི་ཀློག་པ་ཡིན་ན་སྒྲུང་ཀློག་པ་ནང་བཞིན་ཡོད་རེད་པ། དེ་ནས་ཡང་ཁོ་ལ་གནད་འགག་རུ་ཆེ་ལྟ་གི་ནས་ཚིགས་བཅད་དུ་ཚོ་གང་ག་ཡོད་རེད་པ། རེད་རེད་རེད་རེད། ཝར་སི་ཞེ་དྲག་ཡོད་རེད་ད། འདི་ཚོ་ཕྲན་ལ་བྲོ་བ་དཔེ་པོ་ཨེ་ཊིག་ཞེ་པོ་ཅིག་ཡོད་རེད། མགུར་འབུམ་འདི་ཚོ་ད་ཧང་སང་ཡ་རེད། ངས་བསམ་ན་འཛམ་བུ་གླིང་གི་ལི་ཊི་རེ་ཅར་ནང་ལ་རེད་པ། ང་རས་ངོས་འཛིན་ཁ་ཤས་ཤིག་ཞུ་གི་ཡོད་རེད་པ། The highest literature ཐོག་ནས་རི་པིན་གྱི་མུ་ར་ས་ཀི། ལེ་ཌི་མུ་ར་ས་ཀི་གི་གན་ཇི་མོ་ནོ་ག་ཊ་རི་ཟེར་མཁན་ཅིག་ཡོད་རེད་པ། དེ་ཞེ་དྲག་སའི་ཁོ་ལོ་ཇི་ཀ་ལི་གཏིང་ཟབ་པོ་རེད། དེ་ནས་ད་འདི་ང་ཚོ་ཌོན་ཀི་ཧོ་ཊེ་ཌེ་ལ་མན་ཆ་ཡོད་རེད་པ། ལའང་། རེད་པ། རེད་རེད། སེར་ཝན་ཊེས། སེར་ཝན་ཊེས་སོ། གི་ནོ་ཝེལ་འདི་གཅིག་བྱས། དེ་ནས་རྗེ་བཙུན་མི་ལའི་རྣམ་ཐར་དང་མགུར་འབུམ་མཉམ་དུ་བྱས་ཡོད་རེད་པ། སེཊ་དེ། འཛམ་བུ་གླིང་ནང་ལ་འདིའི་གནས་ཚད་ཅིག་ཡོད་རེད་པ། ལའང་། མ་རེད། ང་འདི་ཅི་ལྟར་རྗེ་བཙུན་མི་ལའི་རྣམ་ཐར་ལྟ་ཐེངས་བཞི་ལྔ་ལྔ་དྲུག་ཅིག་ཡོད་འདྲ་མི་འདྲ་རེད་པ། It is brilliant རེད་པ། ཅི་ལྟར་འདི་ཆོས་ཀྱི་སྐད་ཆ་མ་རེད་ད། རྗེ་བཙུན་མི་ལ་དེ་ཝའི་ལེན་སི་ཞེ་དྲག་ཡོད་རེད། མགོ་ནས་རེད་པ། སྒྲུང་རང་རེད་རེད་པ། It's one of the most interesting kind of piece of literature in the world. རེད་རེད། ང་རའི་ད་ལྟ་སྟངས་ཡོད་རེད་པ། དེ་ནས་གཉིས་པ་དེ་ག་རེ་ཡོད་ཟེར་ན་བོད་པ་ལ་ཡང་ ལི་ཊི་རེ་ཅར་ཨ་ད་གེ་སར་གྱི་སྒྲུང་ཅིག་ཡོད་རེད་བ། ལའོ་ལའོ། འདི་ཨེ་པིག་རེད་བ། ང་ཨ་ད་དེ་རྒྱབ་ལོགས་དེ་ཁྱེད་རང་གཟིགས་པ་ཡིན་ན་དེབ་29བོད་ནས་པར་བརྒྱབ་ནས། རེད་ད། 29 volumes། ད་ཌོ་ལར་ཡིན་ན་800་900ཤོར་སོང་བ། But this is like འཛམ་བུ་གླིང་ནང་ནོ་འདི་ག་ཚོད་རེད། ཨེ་པིག་ཨེ་པིག་ཟེར་དུས་ཕྱི་རྒྱལ་ག་ཚོད་ནས་པོ་ཨེ་ཊི་རི་ཐོག་ནས་རེད་བ། སྙན་ངག་ཐོག་ནས་མཐོ་ཤོས་དེ་རེད་ད། རིང་ཤོས་རེད། རེད་བ། རིང་ཤོས་རེད། རེད་བ། འཛམ་བུ་གླིང་ནས་རིང་ཤོས་རེད། རིང་ཤོས་རིང་ཤོས། རིང་ཤོས་རེད། ད་བྱས་ནས་འདི་ལ་ཨེ་ཌི་ཝན་ཊེཇ་ཅིག་གཞན་དག་ཞིག་ག་རེ་ཡོད་རེད་ཟེར་ན། བོད་པའི་ནང་ལ་འདི་ནང་ནས་ཁམས་དང་ཨ་མདོ་ངོ་ཚོ་མགོ་ལོག་ཞིག་དང་ངོ་ཚོ་ལ་ཕོ་ཚོ་ཡོད་རེད་བ། ལའོ་ལའོ། སོ་སོ་ཕོ་ཡིན་པའི་མེལ་གི་དེ་ད་ཀ་རེ་ཇི་ད་ཅིག་ཡོད་རེད་བ། དེ་ཚོ་ད་ཧན་ཏེ་མི་ཁ་སོ་མི་དཀྱུས་མའི་ནང་ལ་འདི་ཞེ་པོ་ཅིག་ཡོད་རེད། ནུས་ཁ་སོ་རེད། བརླག་ཡ་མེད་པའི་ནུས་པ་ཅིག་ཡོད་རེད་ད་རེད་བ། འདིའི་ནང་ནས་འདི་ག་འདྲ་ཞིག་སླེབས་ཡོད་རེད་ཟེར་ན་སྒྲུང་འདི་ཚོ་མང་པོ་ཅིག་ངག་ཐོག་ནས་སིམ་གི་ཡོད་རེད། ཕ་ཐོག་ཕུ་ཐོག་ལབ་གི་ཡོད་རེད། ད་འདི་དང་འདི་ལྟ་བུ་ཨ་ཙི་འདི་ལབ་གི་ཡོད་རེད། བོད་ཀྱི་འདི་ལི་ཊི་རེ་སི་ནང་བོད་ལ་ལི་ཊི་རེ་སི་རིགས་གཉིས་ཡོད་རེད། ལོས། ཡིག་ཐོག་གི་ལི་ཊི་རེ་སི་ར་ངག་རྒྱུན་གྱི་ལི་ཊི་རེ་སི་རིགས་གཉིས་ཡོད་རེད། ད་ཡིག་ཐོག་གི་ལི་ཊི་རེ་སི་གི་ནང་ལོགས་ནས་ད་ཁོ་ལི་ཊི་རེ་ཅར་ར་ད་ལོ་རྒྱུས་གཞན་པ་མང་པོ་ཡོད་ར། རེད་རེད། ད་གན་ལ་ད་སོང་གི་འདི་ཡིག་ཐོག་གི་ལི་ཊི་རེ་སི་མི་ལ་རས་པའི་མགུར་མ་འདྲ་བོ་དེ་གཅིག་བྱས། ད་ལྟ་སོང་གེ་སར་གི་འདི་ད་ངག་རྒྱུན་གྱི་ལི་ཊི་རེ་སི་རེད། དེ་ཨོ་རལ་ལི་ཊི་རེ་སི་ར། འདི་ནས་འདི་གེ་སར་དེ་ལ་འདི་རྒྱ་མིས་དོ་སྣང་ཞེ་དྲག་བྱས་པ་རེད། དོ་སྣང་བྱས་བྱས་ཁོང་ཚོས་འདིའི་ཐོག་ལ་འདི་འགྲོ་སོང་བཏང་བྱས་ཕ་གིའི་གེ་སར་གྱི་སི་ཊ་ཌིས་དེ་པེ་ཅིང་ལ་ཡོད་རེད། ལྷ་ས་ལ་འདུག་རྒྱུག་དང་རྒྱུག་བཞིན་པ་རེད། ཁོང་ཚོ་ཡག་པོ་འདུག་ཞེ་དྲག་ཡག་པོ་བྱེད་ཀྱི་རེད་བ། བྱས་ན་ང་རང་འདི་གཅིག་ག་རེ་མཐོང་ག་ཟེར་ན་རྒྱ་ནག་གི་སྔས་མ་ལི་ཊི་རེ་ཅར་ནང་འདི་ཤུགས་རྒྱབ་དགོས་ཡ་ག་རེ་ཟེར་ན། བོད་པ་ལ་ཅིག་སྡུག་ག་བྱས་ན་མ་རེད་ད། ཁོ་རང་ཚོའི་ལི་ཊི་རེ་ཅར་ནང་ལ་ཨེ་པིག་པོ་ཨེམ་ཡོད་མ་རེད། ཡོད་མ་རེད། རྒྱ་ནག་ལ་ནོ་ཝེལ་ཡོད་རེད་བ། འདི་ཁ་ཧྲུའི་ཧུ་ཁྲུན་ད་ཨེ་ནི་སན་ཀའོ་ཡན་ཡི་ད་དེ་ཚོ་གྲས་ནོ་ཝེལ་རང་རེད། ཁ་རི་ཁ་ཐུག་སྒྲུང་རེད་བ། རེད་རེད། ཁོ་ལ་སྙན་ངག་གི་སྙན་ངག་མཐོ་པོའི་རྣམ་པ་དེ་ཡོད་མ་རེད། བྱས་ཙང་ཁོ་ཚོས་རྒྱ་མིས་སྔས་མ་ཧ་ད་ཕྱི་རྒྱལ་ལི་ཊི་རེ་ཅར་དང་པོ་ལེན་དུས་རེད་བ། ག་རེ་ལྷག་སླེབས་རེད་ཟེར་ན་གྷི་རིས་ཀྱི་ཧོ་མར་གྱི་ཨི་ལི་ཡད་དང་ཨོ་ཌི་སི། ད་ཨེ་ནི་ཧ་ད་འདི་ཚོ་ཇར་མན་གྱི་ཧ་ད་ནི་བྷེ་ལུང་གེན་ལིཌ་ཟེར་མཁན་འདི་ཚོ་གྲས་སྒྲུང་སྐད་ར་ཟེར་འདི་ཚོ་གང་ག་སྙན་ངག་ཐོག་རེད་བ། རེད་བ། རྒྱ་ནག་ཡོད་མ་རེད། བྱས་ཙང་འདིའི་ཏེས་མེད་འགྲོ་ངས་100%ཞུ་ཐུབ་ཡ་མེད་རེད་བ། རེད་རེད་རེད། དེ་ཙང་བོད་པའི་དེ་ཁོང་ཚོ་ག་རེ་ག་དུས་ནས་རྒྱ་མིས་ཁོ་རང་ཚོ་ནོ་ཝེལ་དེ་གས་མ་ལབ་ནས་བོད་པའི་དེ་གསལ་བསྒྲགས་བྱེད་དུས་ག་དུས་ནས་ཝརལ་ཌི་ལ་འདི་རེད། རེད་རེད་རེད་རེད། ཊེ་ཞར་ཡིན་ན་ཞིག་རེད་ཟེར་ཡ་ད་རྒྱ་མིས་བཙུགས་ལབ་གི་རེད། བྱས་ཙང་ང་རང་ཚོ་བོད་པའི་དེ་ཟིན་གི་མི་འདུག་ག་ག་ཚོད་ང་ཚོའི་བོད་པའི་ནང་ལ་ཏེས་ང་རང་ཚོ་ག་ཚོད་རེད། ཆོས་ཕྱོགས་ཐོག་ནས་འདི་ནང་ནས་དགེ་ལུགས་པའི་ཐོག་ནས་ཏེས་ཅིག་འདི་ཚོ་གྲས་ལ་ཅིག་ག་ཚོད་རེད། ཨོ་སྣང་ཆུང་འདྲ་བོ་ཅིག་སྣང་ཆུང་གཅིག་པོ་མ་རེད་ད། ཁོ་ལ་མར་མནན་ཡག་ལ་ཞེད་སྣང་ཏེས་ཡོད་རེད་བ། ངས་འདི་གེ་སར་སྒྲུང་ལས་འདི་མཐོང་གི་རེད་ད། བོད་ཀྱི་སྤྱི་ཚོགས་ཀྱི་ལོ་རྒྱུས་ཤིག་རེད་བསམ་གི་ཡོད་རེད། གེ་སར་སྒྲུང་འདི། རེད་རེད། འདི་ད་རྦད་དེ་རེད། སྤྱི་ཚོགས་ཀྱི་ལོ་རྒྱུས་ཅིག་རེད་བསམ་གི། རྒྱུ་མཚན་ག་རེ་ཟེར་ན། ཁོ་གི་མྱི་གི་རྟོག་བཟོ་བྱེད་རྒྱུ་གི་སྒྲུང་དེ་གཅིག་པུ་ནང་ཡོང་གི་མི་འདུག་ཆ་ཚང་ལས་མི་འདུག་ཆབ་སྲིད་དཔལ་འབྱོར། ཉི་མ་རེ་རེ་གི་འཚོ་བ་གི་འགྲོ་སྟངས། གོ་མ་གོ་དང་དམག་འཁྲུག་རྒྱག་སྟངས། རེད་རེད། ཅ་ལག་རེད། ཆ་ཚང་ཡོད་རེད། ལྟོ་ཆས་ཟ་སྟངས་མན་ཆད་ནས་ཅིག་ཡོད་པ་འབྲོག་པ་རེད་རེད་རེད། འདི་སྤྱི་ཚོགས་འདི་སྤྱི་ཚོགས་ཀྱི་ལོ་རྒྱུས་ཤིག་རེད་མ་གཏོགས་དེ་སྒྲུང་རང་རང་ལྟ་མ་རེད། ངས་དེ་བསམ་གི་ཁོ། ད་རྒན་ལགས་འདི་རེད་བ། དཔེ་བཞག་ན། ད་ལྟ་ང་ཚོ་སྐད་ཡིག་གི་ནུས་པ་སྐོར་བཤད་ཡོད་རེད་བ། རེད་རེད། སྐད་ཡིག་གི་ནུས་པ་ཆ་བཞག་པ་ཡིན་ན། འདི་ངས་བསམ་ལག་ཆ་བཟོ་རྒྱུ་ཡོད་རེད། ད་རྗེས་མ་སུ་ང་ཚོ་བེད་སྤྱོད་བཏང་ཡ་ཆོག་རེད། འདི་ལྟ་ཡིན། ཡིན་ནའི་ལྗང་ལགས་ངེད་ཀྱི་པོ་ཡིན་ཊི་འདི་རེད་བ། ལྟེ་བ་འདི་ག་རེ་ཟེར་ན། ང་རང་ཚོ་བོད་པ་གིས་ད་ཀི་ལེམ་བྱེད་ཀྱི་རེད་བ་ད། ང་རང་ཚོ་གི་སྐད་འདི་ནུས་པ་ཞེ་པོ་ཡོད་ལབ་ཀྱི་རེད་བ། ག་དུས་ཡིན་ནའི། ངའི་སྐད་འདི་སྐྱོ་བོ་ཡིན་ལབ་མཁན་ཅིག་ཡོད་ཀྱི་མ་རེད་འཛམ་བུ་གླིང་ལ་རེད་བ། ཡིན་ནའི། ངས་ཨིན་ཊེ་རེ་སི་ཊིང་ཅིག་ག་རེ་མཐོང་སོང་ལབ་ན། ཁ་བ་གུ་ཅི་ལབ་མཁན་ཞིག་འདུག་བ། ཇ་པ་ནིས་གྲྭ་པ་ཅིག་ཨི་ཀའི། ཁ་བ་གུ་ཅི་ཨི་ཀའི། ཁ་བ་གུ་ཅི་ལབ་མཁན་ཞིག་འདུག་བ། ཁོ་1890 གོ་གྲངས་དེ་འདྲས་ཅིག་ལ་བོད་ལ་འགྲོ་ཤག་ཁོ། རེད་བ། ཁོ་བོད་ལ་འགྲོ་གི་འདུག་ཁོ་བོད་ལ་འགྲོ་རྒྱུ་གི་དེབ་དེའི་ནང་ལོགས་ལ་ཁོ་གི་འགོ་བརྗོད་ཡོད་རེད་བ། དེའི་ནང་ལ་འགྲེལ་བཤད་ཅིག་བརྒྱབ་ཤག་ཁོས། ཁོ་རང་གྲྭ་པ་རེད་འདུག་རེད་བ། ཁོ་བོད་ལ་ང་བོད་ལ་འགྲོ་གི་ཡོད། ག་རེ་བྱས་ནས་འགྲོ་གི་ཡོད། རྒྱུ་མཚན་འགྲེལ་བཤད་རྒྱག་གི་འདུག་ཁོས། རེད། རེད་བ། དེ་རྒྱུ་མཚན་དེ་ག་རེ་བྱས་ནས་ཕྱིན་པ་ཡིན་ལབ་ན། ཁོ་རྒྱ་སྐད་ཤེས་ཀྱི་འདུག་རེད་བ། ཇ་པན་གྱི་ནང་ཆོས་འདི་རྒྱ་སྐད་ནས་བསྒྱུར་བཞག་རྒྱུ་རེད་འདུག་བ། རེད། རེད་བ། ལྟ་གྲུབ་འདི་ཆ་ཚང་རྒྱ་སྐད་ནས་བསྒྱུར་འདུག་བ། རེད་རེད། ཁོས་ག་རེ་ལབ་འདུག་ཟེར་ན། སྟོང་ཉིད་ཀྱི་ལྟ་བ་དང་འདི་སྐད་དུ་མགོ་ཚོས་ཡས་ལ། ཇ་པ་ནིས་ཀྱི་ལི་ཊི་རེ་ཅར་ནང་ལ་ལྟ་ག་འགྲོ་དུས་ཙམ་པ་ལ་ཀི་ལེ་རི་ཊི་ཡག་པོ་མི་འདུག་རེད། རྒྱ་ཡིག་གི་ལི་ཊི་རེ་ཅར་ནང་ལ་ལྟ་ག་འགྲོ་དུས་ཊེ་རན་སི་ལེ་ཤན་འདི་ཚོ་ཡག་པོ་མི་འདུག་ཚད་མཐོ་པོ་མི་འདུག་ཟེར་བ། འགྱུར་ཚང་མ་ནང་ལོགས་ནས་ཡག་ཤོས་དེ་ བོད་སྐད་ཀྱི་འགྱུར་འདི་བརྩི་གི་འདུག་བྱས་ཙང་ང་བོད་ལ་ཕྱིན་བྱས་བོད་ཡིག་སྦྱང་ག་འགྲོ་གི་ཡོད་ལབ་ཀྱི་འདུག་ད་རྒྱུ་མཚན་འབྱོར་བ། འདི་ལབ་དུས་ཙམ་པ་ལ་སྔོན་མ་དུས་རབས་100་200་ཅིག་གི་གོང་ནས་ཁོ་རང་ཨེ་ཤི་ཡ་གི་ནང་ལོགས་ལ་ནང་ཆོས་དེ་ཞེ་པོ་དར་ཡོད་རེད། ད་ང་རང་ཚོ་ད་ལྟ་ནང་ཆོས་ཀྱི་རྒྱལ་ཁབ་ལ་ཁེ་བཟང་ཡང་སྤྲད་ཡོད་རེད། གྱོང་ཡང་སྤྲད་ཡོད་རེད། རེད་བ། ཡིན་པ་ཡིན་ནའི་ནང་ཆོས་དེ་ལྟ་གྲུབ་དེ་ཞེ་པོ་དར་ཡོང་དུས་ཙམ་པ་ལ་སྐབས་དེ་དུས་མི་ཚང་མ་གི་འགྱུར་གྱི་ནང་ལོགས་ནས་མཐོ་ཤོས་ཡོད་རེད་བ། རེད། དེ་བོད་སྐད་ཀྱི་འགྱུར་དེ་བརྩི་ཡས་ཀྱི་ལུགས་སྲོལ་ཅིག་ཡོད་ས་རེད་ད། འདི་རེད་ད། འདི་སེམས་ཀྱི་རྣམ་གཞག་གི་སྐོར་ལ་རྒྱ་ཡིག་གི་འདང་གི་མི་འདུག་བ། ཨོ། རེད། རྒྱ་ཡིག་ཁོ་རང་གི་ནུས་པ་གི་འདང་གི་མི་འདུག་བ། ཐ་སྙད་དེ་ཡོང་གི་མི་འདུག་བ། ད་རྒན་ལགས་སེམས་ཀྱི་རྣམ་གཞག་འདི་ད་ཡིན་པ་བྱས། མ་ཊི་རི་ཡལ་ཡོད་རེད་བ། འོ་དེ་ད་ལྟ་ང་རང་ཚོ་བསམ་བཏང་སྟངས་གཅིག་དེ་མ་ཊི་རི་ཡལ་སྒང་ལ་ང་ཚོ་བོད་སྐད་དེ་འདང་གི་མི་འདུག་ལབ་མཁན་མང་པོ་འདུག་བ། རེད་རེད། ཡིན་ནའི་དབྱིན་ཇི་དང་མང་པོ་ཅིག་ཀམ་པེར་བྱེད་ན་མ་གཏོགས་ཧ་གོ་གི་མ་རེད་བ། རྒྱ་ཡིག་ལ་ཀམ་པེར་བྱེད་ན་རྒན་ལགས། རེད། རྒྱ་ཡིག་ལ་ཀམ་པེར་བྱེད་ན་རེད་བ། རྒྱ་ཡིག་གི་སྐད་འདི་གིས་ང་རང་ཚོ་རྒྱལ་ས་གི་མིང་འདི་ཚོ་སྤུས་དག་པོ་ལབ་ཐུབ་ཀྱི་མི་འདུག་བ། རེད་བ། རོཌ་ཨའི་ལེན་ལབ་ཡ་ཅིག་བ། རོཌ་ཨའི་ལེན་འདི་རྒྱ་སྐད་ཀྱི་ནང་ལ་བྲིས་ཐུབ་ཀྱི་མ་རེད་མ། ལོ་ད་དའོ་ལབ་ནས་བྲིས་ཡོད་རེད་ཁོང་ཚོ། རེད་བ། རེད། སན་ཧྥ་རན་སིས་ཀོ་ལབ་ནས་རྒྱ་སྐད་ཀྱིས་བྲིས་ཐུབ་ཀྱི་ཡོད་མ་རེད། རྒྱ་ཡིག་ནང་ལོགས་ལ། ག་རེ་བྲིས་ཀྱི་རེད་ད། མིང་གཞན་པ་ཞིག་ཡོད་རེད་ད། རེད་བ། གོལ་མའུན་ཊེན་རེད་ཡིན་ན་ཅིག་ཡོད། ཡིན་ནའི་ཁོང་ཚོ་ཡི་གེ་ཁོང་ཚོ་ལ་ཡི་གེ་འདི་ཁོང་ཚོ་གི་ཡི་གེ་འདི་རི་མོ་རེད་བ། ག་རེ་བྱས་ནས་མ་བྱས་ནས་རེད་བ། ཁོ་འདི་ལ་ང་ཚོ་ཐ་སྙད་གསར་བ་ཚད་ལྡན་ཞིག་ཡོད་རེད། འདྲ་གཟུགས་ཡི་གེ་ལབ་དགོས་རེད། བྱས་ཙང་། ཨ་ཚོ་དེ་དབྱིན་ཇི་དང་བོད་ཡིག་འདི་སྒྲ་སྦྱོར་ཡི་གེ་རེད་འདུག་བ། རེད་རེད། རྒྱ་ཡིག་དེ་འདྲ་གཟུགས་ཡི་གེ་ཨོ་དེ་ཨོ་དེ་ཨོ་དེ། དེ་ཁོ་འདི་མེད་ཚེ་ཡོད་དེ་བསམ་བློ་བཏང་ན་ཨེཌ་ཝན་ཊེཇ་ཆེན་པོ་རེད་བ་ང་ཚོ་ལ། འདི་ནང་ནས་འདི་ལྟ་ང་ཚོ་ཞུ་ཡ་ལ་འདིར་བ། ང་རེ་ཨ་ད་ག་ཟེར་གི་ནི་བོད་པ་ལ་ལིང་གུ་སི་ཊིག་ཇི་ནི་ཡས་ཡོད་རེད། དགོངས་པ་ཅིག་བཞེས་ན་ད་རེད་བ། དེ་དུས་ང་ཚོས་དང་པོ་སྐད་ཡིག་འབྲུག་རྒྱ་གར་ནས་ང་ཚོ་ལེན་ཡ་ཐབས་ཤེས་བྱེད་དུས། དེ་དུས་འཛམ་བུ་གླིང་འདི་སུའི་འཛམ་བུ་གླིང་རེད་ཟེར་ན་རྒྱ་གར་འཛམ་བུ་གླིང་མ་རེད་ད། རྒྱ་ནག་གི་འཛམ་བུ་གླིང་རེད། ཐང་ཌའི་ནེ་སི་ཊི་སྐབས་ལ་བེད་དངོས་གནས་བསྟན་པ་དར་བའི་སྒང་རེད། བེད་ལི་ཊ་རེ་ཅར་དང་གང་ཅིའི་ཐོག་ནས་རེད་བ། ང་ཚོའི་ཕ་གིའི་སྐུ་ཚབ་དེ་ཚོ་ཐང་གི་གང་ལྟར་རྒྱལ་སར་ཡོད་མཁན་དེ་ཚོ་དང་མཉམ་དུ་འདི་རི་པིན་ནས་ཡོད་རེད། ཁོ་རི་ཡ་དང་ག་ས་ག་ནས་ཡོད་རེད། ཁོ་ཚོའི་གྲས་གང་ག་རྒྱ་ཡིག་ལ་ཧ་ལས་ནས་རེད། ཁོ་ཚོ་ནང་ལ་ཧུར་ཐག་བ་ཐག་རྒྱ་ཡིག་འཁྱེར་བ་རེད། བོད་པ་གཅིག་པོ་ཨོ་ད་འདི་ཡི་གེ་འདི་རྙོག་དྲ་ཚ་པོ་ང་ཚོར་ཕན་ཐོགས་ས་མ་རེད་བསམ་བྱས་བསམ་བློ་བཏང་བྱས་རེད་བ། མ་གཏོགས་ང་ཚོ་རྒྱ་གར་མཉམ་དུ་ག་ཚོད་དེ་དུས་དང་པོ་ཆོས་ལེན་ཡོད་མ་རེད། འདི་ཆོས་མ་ལེན་ཁོ་ནས་རེད་བ་སྐད་ཡིག་འདི། སྲོང་བཙན་སྒམ་པོ་གིས་གྲྭ་པ་བཏང་གནང་ཡོད་མ་རེད་ད། གྲྭ་པ་མེད་པ་རེད་བ། སྐུ་དྲག་ཁོང་ཚོ་18་རེད་བ། འདིའི་ནང་ནས་ང་ཚོ་ཐོན་མི་སམ་བྷོ་ཊ་ཕེབས་རེད་བ། བློན་པོ་དགུ་རེད། རེད་བ། ཁོང་ཚོ་གང་ག་བློན་པོ་དང་འདི་འདྲ། བློན་པོ་དགུ་རྒྱ་ནག་བཏང་རེད་བ། བྱས་ཙང་འདི་ཚོའི་གྲས་ཀྱི་དང་པོ་རང་ནས་འདི་རེ་ཀོག་ནའི་ཛི་བྱས་པ། རྒྱ་ཡིག་འདི་ང་ཚོ་དངོས་གནས་བྱས་ན་འདི་ཅང་ཨན་རང་ལ་བོད་པའི་སྐུ་ཚབ་ཞིག་ད་འདུག་ག་རེད་པ། བྱས་ན་ཁོང་ཚོ་རྒྱ་ཡིག་ཡག་པོ་ཤེས་མཁན་འདི་འདུག་ག་བོད་པའི་ནང་རེད་པ། བྱས་ན་འདི་སྐད་འདི་ལས་ཕལ་ཆེར་གསར་པ་ཞིག་སོ་སོས་ལེན་ན་མ་གཞི་ཡོང་ས་མ་རེད་ཟེར། ང་ཚོ་རྒྱ་གར་ལ་ད་ང་ཚོ་30ཨལ་ཕ་བེཊ་ང་རང་ཚོ་ཡང་སོ་སོའི་སྐད་བཟོས་པ་རེད་པ། དེ་ཀོ་རི་ཡ་སི་ཊལ་དཀའ་ལས། ཇ་པན་སི་ཊལ་ད་ཇ་པ་ནིས་མི་ཁྱད་མཚར་པོ་ཆགས་ཡ་གཅིག་འདི་རེད་ཟེར་གྱི་ཡོད་རེད། ད་སྐད་ཡིག་གསུམ་རེད་པ་ཁོང་ཚོ་ནང་། རྒྱ་ཡིག་བསླབ་དགོས་རེད། ཁོ་རང་ཚོ་སྐད་ཁ་ན་བསླབ་དགོས་རེད། ཨ་ནི་ཧི་ར་ག་ན་དང་ཁ་ཏ་ཁ་ན་གཉིས་རྦད་རྙོག་དྲ་ཚ་པོ་རེད་པ། བོད་པ་ལ་པོ་རོབ་ལེམ་དེ་ཚོ་རྒྱུན་ཡོད་མ་རེད་པ། I think ཡ་མཐའ་མ་དེ་ང་རས་ཨ་ད་འདི་ཏན་ཏན་ང་ཚོ་བོད་ནང་གནང་ཡག་འདུག་ཚོ་ངས་ཅིག་ག་ཚོད་ང་ཚོ་སུ་ཡིན་ནའི་སེམས་ཁྲལ་དང་དངངས་སྐྲག་ཅིག་ཡོད་རེད། བྱས་ན་ང་ཚོས་ལ་འདི་ལ་ཁ་གཏད་བཅག་ཡ་ཐབས་ཤེས་ཅིག་ཡོད་རེད་ཟེར་ངས་རྦད་མཐོང་གི་ཡོད་རེད། ང་རང་ཚོའི་བོད་པའི་ཨ་ད་ལིང་གུ་སི་ཊིག་ཇི་ནི་ཡས་ཅིག་ཡོད་རེད། ལི་ཊེ་ར་རི་ངས་ད་འདི་ཞུས་པ་ན་ཅིག་ཧང་སང་ཡ་རེད། འདི་ན་ནས་བསྟན་རྡོར་ལགས་ཁྱེད་རང་ཆོས་ཕྱོགས་ཐོག་ནས་ཞེ་དྲག་འདི་མང་པོ་གསུངས། ད་ང་ད་དེ་ཚོ་ང་ཚོའི་གྲས་མང་ཆེ་བལྟས་ཟེར་བ། རེད། ཆོས་ཕྱོགས་ཐོག་ནས་དེ་ག་དབྱིངས་མེད་མཁན་ཅིག་ཡིན་ནའི་ང་རས་ག་ཐུག་མ་སོང་ལི་ཊེ་རེ་ཅར་རང་ཐོག་ནས་ཧ་ལས་ཡ་ཞེ་ཅིག་ངས་ཏན་ཏན་མཐོང་གི་ཡོད་རེད་བོད་པའི་ནང་། དེ་ད་ག་རང་ཐོག་ནས་ཨིན་ཊ་རེ་སི་གསར་པ་སླེབས་ཡ་འདི་ན་ནས་ག་སོ་རེད། གེ་སར་སོགས་ནས་ཐད་འདི་ང་ཚོ་བོད་ནང་རྒྱུགས་དེ་རྒྱུགས་བཞིན་པ་རེད་ད། རེད་པ། ཨ་མདོ་མགོ་ལོག་དང་དུ་མ་ལ་ཞིབ་འདི་སོ་སོ་བབ་སྒྲུང་འདི་ལ་ཡོང་ཡ་འདི་འདུག་ཨ་འདི། བབ་སྒྲུང་མང་པོ་ཡོད། རེད་པ། རེད་རེད་རེད། But and then འདི་ཨིན་ཊར་པི་རི་ཊི་བྱེད་ཡ་ཆོག་པ། འདི་ང་རང་ཚོ་ཕྱི་རྒྱལ་ནས་ལས་མང་པོ་ཅིག་གིས་འདིའི་ཐོག་ལ་བསམ་བློ་གསར་པ་བཏང་ཡ་དང་འདི་ཚོའི་ཐད་ལ་བྱས་ཙང་ང་ཚོས་འདིའི་ཐོག་ནས་པོ་ཌི་ཁ་སི་ཊི་ཞིག་རེད་རེད་རེད། བཏང་ཡ་ཡིན། རེད། དེ་ནས་རྗེ་བཙུན་མི་ལའི་འདི་ཚོའི་ཐོག་ནས་བོད་པའི་ནང་ལ་མང་པོ་ཅིག་གིས་འདི་ཆོས་ཀྱི་དེབ་ཅིག་གསུངས་འདུག་རེད་རེད་རེད། འདི་མིན་པ་ཅིག་རེད་པ། བྱས་ཙང་འདི་ཚོ་སེ་ལམ་ཁ་ཅིག་ངས་བསམ་ན་ཏན་ཏན་ཡོད་རེད་བསམ། རེད་ཤག་རེད་ཤག་འདི་ཚང་མ་གནད་འགག་རེད་འདུག་བ། འདི་ཚང་མ་གནད་འགག་རེད་འདུག་ད། ཡིན་ནའི་ད་ལྟའི་དུས་ཚོད་ལ་ང་ཚོ་ལ་དགོས་ཡས་ཡོད་རེད་བ་ངས་ལ། རེད། ངས་བྱས་ན། ད་ལྟ་སྐད་དང་ཡི་གེ་ལབ་དུས་ཙམ་པ་ལ། ཁོ་ཉར་ཚགས་བྱེད་ཡ་ལ་གོམ་པ་དང་པོ་དེ་ཕྲུ་གུ་ཆུང་ཆུང་ཚོ་འདིར་དགོས་འདུག་བ། རེད་རེད། རྒྱ་མི་གིས་ཕྲུ་གུ་འཇུས་བཞག་འདུག་བ། ང་ཚོ་ཕྲུ་གུ་ཚང་མ་རྒྱ་མིས་འཇུས་བཞག་འདུག་བ། རེད་རེད། ཕྲུ་གུ་ལབ་ཡ་དེ་འཇུས་ཚར་དུས་ཙམ་པ་ལ་ང་རང་ཚོའི་ངོས་ནས་ག་ཚོད་དཀའ་ལས་བརྒྱབ་ནས་ད་ལྟ་ལོ་20་རྩ་གྲངས་30་སོ་གྲངས་བྱེད་མཁན་གྱི་བོད་པ་ཚང་མ་བོད་ནང་བོད་སྐད་བརྒྱབ་ནས་འགྲོ་བསྡད་ཡོད་ད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ཕྱི་ལོགས་ནས་མཚམས་མཚམས་ད་བོད་སྐད་དེ་ཉེན་ཁ་ཆགས་འདུག་ད་ལབ་དུས་ཙམ་པ་ལ་མི་གིས་ཡིད་ཆེས་ཀྱི་མི་འདུག་བ་མཚམས་མཚམས། རེད། ག་བོད་ནང་ལ་མི་ཚང་མ་བོད་སྐད་རྒྱག་གི་འདུག་ཟེར་ལབ་ཀྱི་རེད་བ་ད། ཕྲུ་གུ་ཚོ་ག་རེ་རྒྱག་གི་འདུག་ཡིན་ནའི་ཕྲུ་གུ་ཚོ་གིས་ཁ་ཤས་ལབ་ན་ཕ་མ་མཉམ་པོ་བོད་སྐད་རྒྱག་གི་ཡོད་རེད་ལབ་ཀྱི་འདུག་ད་རེད་བ། ཁ་ཤས་ཀྱིས་རྒྱག་ཐུབ་མཁན་ཚོ་རྒྱག་གི་འདུག་ཨ། ཡིན་ནའི་ཕ་མ་མཉམ་པོ་ལ་བོད་སྐད་རྒྱག་གི་འདུག་སྟེ་བོད་སྐད་དེ་སྐད་གཉིས་པ་ཆགས་བསྡད་འདུག་ད། Second language། ཁ་ཤས་ལ་བོད་སྐད་དེ་སྐད་གསུམ་པ་ཆགས་ཡས་ཀྱི་དུས་ཚོད་སླེབས་ཀྱི་འདུག་ད། སྐད་དང་པོ་དེ་རྒྱ་སྐད་བྱས། གཉིས་པ་དེ་དབྱིན་ཇི་བྱས། གསུམ་པ་དེ་བོད་སྐད་ལ་ཡོད་རེད་བ། དེ་ལམ་ལ་འགྲོ་བསྡད་འདུག་ད་རེད་བ། ད་སྐད་དེ་ཉེན་ཁ་ཆེན་པོ་ལབ་ན་ད་ལྟ་བློ་བདེ་བོ་བྱས་ནས་གང་ཡིན་ཟེར་ན་རྒན་པ་ཚང་མ་བོད་སྐད་རྒྱབ་བྱས་བསྡད་ཡོད་རེད་བ། རྒན་པ་ཚོ་གི་ཇེ་ནེ་རེ་ཤན་དེ་དགོངས་པ་རྫོགས་འགྲོ་དུས་ཙམ་པ་ལ་རེད་བ། དུས་ཚོད་དེ་རྫོགས་འགྲོ་དུས་ཇེ་ནེ་རེ་ཤན་ཤི་འགྲོ་དུས་ཙམ་པ་ལ་གཞོན་པ་ཚོ་ཐོག་ཡར་སླེབས་ཡོད་རེད་བ། དེ་དུས་ཉི་མ་གཅིག་ཐོལ་རྒྱག་སྒོ་རྒྱག་ལ་འོ་ད་ལོ་50་མན་ད་ཚང་མ་ཕར་ཚུར་རྒྱ་སྐད་རྒྱག་གི་འདུག་ཟེར་གྱི་ཡོད་རེད་བ། དེ་འདྲས་ཀྱི་དུས་ཚོད་ཅིག་སླེབས་ཀྱི་ཉེན་ཁ་ཡོད་ན་དེ་བཀག་རོགས་ད། དེ་བཀག་ཡས་ལ་ཡག་ཤོས་དེ་སྤུ་གུ་གི་ཀླད་པ་དེ་འཇུ་དགོས་འདུག་བ། རེད། སྤུ་གུ་གི་ཀླད་པ་འཇུ་ཡས་ལ་གླིང་གེ་སར་དང་མི་ལ་རས་པ་དང་འདི་ཚོ་གཅིག་པོ་གཅིག་འདང་གི་མི་འདུག་གནད་འགག་གཅིག་དེ་སྤུ་གུ་ཆུང་ཆུང་གི་མགོ་ཚོས་ཡས་ཀྱི་སྒྲུང་རེད་བ། ཨེ་ལ། རེད། སྤུ་གུ་ཆུང་ཆུང་གི་གློག་བརྙན་འགྲོ་ཡས་ཀྱི་སྒྲུང། ངས་དང་པོ་དེ་ནར་སི་རི་རེད། ལྟ་ཉན་འགྲོ་ཡས་ཀྱི་ལྟད་མོ་ནར་སི་རི་འོ་དེ་ཚོ་ཚང་སྤུ་གུ་ཆུང་ཆུང་གི་གཞས་དེ་འདྲ་ཡོད་རེད་བ། དེ་ཚོ་སུས་དེ་རིགས་དེ་སུས་ད་སུས་རུབ་ཡོད་རེད། སུས་རུབ་ཡོད་རེད། རེད་བ། རེད་རེད་རེད་རེད། ད་འོ་འདི་འདྲ་བོ་དེ་འདྲ་རེད་བ། རེད། ཉི་མ་ང་ཚོ་ཆུང་ཆུང་སྐབས་ལ་རྒན་ལགས་རྒྱ་གར་ལ་ཡོད་དུས་ཙམ་པ་ལ། བོད་པའི་བོད་ཡིག་གི་ཀོ་མིག་གློག་བརྙན་འགྲོ་ན། ཀོ་མིག་གཅིག་མ་གཏོགས་ཡོད་མ་རེད། ཨོ། མི་ལ་རས་པ་རེད། མི་ལ་རས་པ་རེད་ད། གཟུགས་པོ་སྔོན་པོ་བྱེད་དགོས་ཞོག་ཟབ་ཏོ་ཟེར་ནས་གཟུགས་པོ་སྔོན་པོ་ཆགས་ཡོད་ཞོག་ད་འདི་ཀོ་མིག་འདི་ཡང་ཨིན་ཇི་ནང་ཀློག་རེད་ང་ཚོ། ཨིན་ཇི་ནང་ཀློག་རེད་ད། ཡིན་ནའི་ཁོ་བོད་པའི་སྒྲུང་རེད་བ། ཞེ་པོ་དགའ་བོ་ཞིག་རེད། དཔེ་དགའ་བོ་ཞིག་རེད་བ། ཡིན་ནའི་ང་ཚོ་འཛིན་གྲྭ་དྲུག་པ་བདུན་པ་འདི་བ་སླེབས་དུས་ཙམ་པ་ལ་ཀོ་མིག་ཅིག་ཐོན་སོང་། རྡ་རམ་ས་ལ་ནས་ཀོ་མིག་བོད་ཡིག་ནང་ལ་ཀོ་མིག་དང་པོ་ཅིག་ཐོན་སོང་། འདི་ཀོ་མིག་འདི་མིང་ལ་འབྱོར་རྒྱས་དང་དོན་གྲུབ་ལབ་ཞོར། ད་འདི་སྒུག་བསྡད་རེད། ང་ཚོ་ཟླ་བ་བཞི་རེ་ལ་གཅིག་མ་གཏོགས་ཐོན་གི་མ་རེད། མི་ཚང་མ་འདི་སྒུག་བསྡད་ཡོད་རེད་ད། གང་ཡིན་ཟེར་ན་བོད་པའི་ཕོ་གསར་གཉིས། གཅིག་ཕྱི་རྒྱལ་ལ་འགྲོ་གི་རེད། གཅིག་རྡ་རམ་ས་ལ་བསྡད་ཀྱི་རེད། འདི་སྒྲུང་རེད་ད། རེད། ད་འོ་འདི་འདྲ་བོ་གི་སྒྲུང་དེ་འདྲ་དེ་རིང་སང་བོད་ནང་ལོགས་ལ་རྒན་ལགས། སུ་གིས་བྲིས་ཀྱི་ཡོད་རེད་པས། སུ་གིས་སྟོན་གྱི་ཡོད་རེད་པས། སུ་གིས་ཀློག་གི་ཡོད་རེད་པས། ཀོ་མིག་དང་ཀར་ཊུན་དང་ཨ་ནི་ད་ལྟ་གློག་ཀླད་སྒང་ལ་ལྟ་ཡས་ཀྱི་ཡུ་ཊུབ་ཀྱི་ལྟད་མོ་འདྲ་བོ་དེ་འདྲ་ཡོད་རེད་བ་ད། དེ་འདྲའི་རིགས་ཀྱི་གནས་སྟངས་དེ་ག་པར་སླེབས་ཡོད་རེད། ད་དེ་འདི་འདྲའི་ཆེ་བ་ཞིག་ད་དེ་ཚོ་ངས་མ་དེ་ཟིག་ཕྲུ་གུ་གི་དེབ་དེ་ལི་ཊ་རེ་སི་འགྲེམས་ཡ་ལ་བཀག་རྒྱ་ཞེ་དྲག་ཡོད་མ་རེད། ང་རང་ཚོ་ནང་ལོགས་ནས་བཟོ་མཁན་ཡོད་མ་རེད། ད་ལྟ་བཟོ་མཁན་གལ་ཆེན་པོ་མཐོང་ནས་བཟོ་མཁན་མང་པོ་ཆགས་བསྡད་འདུག་ནི་ད་རྒྱ་མི་ཁག་གི་འདུག་བ། ངས་དེ་ཁ་ཉིན་2022་དུ་བ་ནས་ཁོ་དོ་སྣང་སྤྲད། ཁོ་རྐང་བཙུགས་ནས Tibetan Child Literacy Socialization ར། ལགས་རེད་ལགས་རེད། བོད་དེ་ཀློག་ཡག་གི་ཤེས་རིག་གི་སྐོར་ཞིག་ཡོད་ར། དེ་ཁྱབ་གདལ་གཏོང་ཡག་བཀག་རྒྱ་བྱས་འདུག་བཀག་འདུག་བོད་གི་དེབ་བཙོང་མཁན་གྱི་ཚོང་ཁང་ཉི་མ་རེ་རེ་སྔོག་གི་ཡོང་འདུག་ཨ་ལས། ཉི་མ་རེ་རེ་སྔོག་བོད་དེབ་དེ་སུས་གིས་བཙོང་གི་འདུག་ག་པར་ཁྲིད་འགྲོ་འདུག་ཁོ་རྗེས་དེད་ནས་འགྲོ་འདུག་སྔོག་ནས་དཔེ་ཞེ་པོ་དམ་དྲག་བྱས་བཞག་འདུག་དེ་ངས་ད་ཅི་ན་དཔེ་མ་འོངས་པ་གི་བོད་ཀྱི་རིག་གཞུང་སྤྱི་ཚོགས་ནང་ནས་གནས་ཐུབ་མ་ཐུབ་དེ་ཕུགས་རྒྱང་རིང་པོ་སྒང་ནས་ངན་ཇུས་ལྐོག་ཇུས་ངན་པ་ཆེན་མོ་ཟིག་སེམས་ཐུབ། རྒྱུ་མཚན་ག་རེ་ཟེར་ན། མ་འོངས་པ་དེ་ག་རེ་ཆགས་མ་ཤེས། ང་ཚོ་ད་ལྟ་གི་བོད་ཕྲུག་ཚོ་གྲ་སྒྲིག་ཤེས་ཡོན་སློབ་གསོ་ག་ཚོད་སྤྲད་མ་སྤྲད་དེ་ལ་རག་ལས་བསྡད་པ་རེད་ད། རེད་རེད། དེ་རེད་མ་གཏོགས་གཞན་པ་ངས་ལབ་ཤེས་ཡོད་མ་རེད། དེ་བོད་ཕྲུག་ཚོ་ལ་ང་ཚོ་བོད་ཀྱི་སྐད་ཡིག་གི་སྒང་ནས་བོད་རང་གི་སྐད་ཁོ་གི་གཞི་རྐང་འདྲ་མོ་བོད་སྐད་སྒང་ནས་བཞག་ཟེར་ནས་སྐད་ཡིག་གི་གཞི་རྐང་གཉིས་པ་དེ་གཞི་རྐང་དེ་བོད་ཡིག་སྒང་ནས་བོད་སྐད་སྒང་བཞག་ཨ་ནི་ཕྲུ་གུ་སྐད་ཡིག་གཉིས་པ་གསུམ་པ་བཞི་པ་ག་རེ་སྦྱང་ནས་སྦྱང་ཡ་རེད། འགྲོ་དགོས་རེད། ཡིན་ན་ཡང་ད་ད་ལྟ་ཉེན་ཁ་ཆེ་ཤོས་དེ་ག་པར་འཕྲད་ཀྱི་ཡོད་ཟེར་ན། སོ་སོ་གི་གཞི་རྐང་གི་སྐད་ཡིག་དེ་རྒྱ་སྐད་འམ་ཡང་ན་དབྱིན་སྐད་སྐད་ཡིག་གཞན་པ་ཆགས་འོང་བ། ད་ཉེན་ཁ་དེ་རང་བར་དེ་དེ་ཡོང་དུས་ད་ང་མཚོན་ན་ངའི་སྐད་ཡིག་བོད་སྐད་བོད་ཡིག་དབྱིན་ཇི་གསུམ་པོ་ཤེས་ཀྱི་ཡོད། ཤེས་ཀྱི་ཡོད་ད། ཡག་ཞིག་ལ་ང་ཚོ་དང་པོ་ཆུང་དུས་ཆུང་ཆུང་ཅིག་དེ་ག་ད་བོད་སྐད་དེ་ཁྱིམ་ཚང་ཁོར་ཡུག་ནང་ནས་འཚར་ལོངས་བྱུང་ཡོད་ར། བོད་སྐད་ཀྱི་བསམ་བློ་གཏོང་སྟངས། བོད་སྐད་སྒང་ནས་ཆུ་བོ་དེ་ཨི་མོ་ཤན་དེ་འགྲེལ་བཤད་རྒྱག་སྟངས། བསམ་བློ་ལྐོག་གྱུར་གྱི་རིགས་འགྲེལ་བཤད་རྒྱག་སྟངས། དེ་དེའི་རིགས་དེ་ལ་བསམ་བློ་གཏོང་སྟངས་སྒང་ནས་ཚིག་གི་སྦྱོར་བ་ལ་དཀའ་ངལ་གཅིག་ཡང་མི་འདུག་རེད་རེད་རེད། ད་ལྟའི་བོད་སྐད་དེ་རིགས་དེ་ བོད་སྐད་སྒང་ནས་འགྲེལ་བཤད་རྒྱག་ཡ་ལ་དཀའ་ངལ་རབ་དང་རིམ་པ་འཕྲད་ཡོང་འདུག་བ། ད་ཁ་ཉིན་ཕ་ཡུལ་ནས་བོད་ནས་བརྙན་ཐུང་ཐུང་ཞིག་སླེབས་སོང་། དེ་ནང་ནས་བུ་མོ་ལོ་5-6་ཅན་གྱི་དེ་དང་ཁོ་ཨ་མ་མཉམ་དུ་བརྙན་བརྒྱབ་ནས་ནང་ནས་ཁ་བོད་སྐད་རྒྱག་མ་རྒྱག་སྒང་ནས་རྩོད་པ་ཤོར་གི་བ། དེ་གཅིག་བྱས། དེ་ནི་ད་ང་ཚོ་བོད་ཚང་མ་རེད། དེ་ལབ་གི་འདུག་ད་ང་ཚོ་བོད་ཁུལ་ཆ་ཚང་ནང་སླེབས་དུས་ཕྱི་རྒྱལ་ཕྱི་གླིང་བ་འདྲ་བོ་ཆགས་བསྡད་ཤག་ལབ་གི་འདུག་རང་གི་སོ་སོ་གི་བོད་ཁུལ་སོ་སོ་གི་ནང་ལ་སླེབས་ན་ཕྱི་གླིང་བ་འདྲ་བོ་ཆགས་བསྡད་ཡོད་ལབ་གི་འདུག་ད་འདི་ག་རེ་མཚོན་དགོས་ཟེར། སོ་སོ་གི་རིག་གཞུང་དང་གོམས་གཤིས་ཆ་ཚང་ལ་འབྲེལ་བ་མེད་རྒྱུ་མི་ཞིག་ཆགས་འདུག་དེ་འདྲ་གི་མི་ཞིག་ཡོང་ན་ད་སྤྱིར་བཏང་དེ་ཡོང་མེད་ན་ད་ལྟ་དེ་ལ་ལོ་10་ཐམ་པ་གི་ཡོད་པའི་བོད་ཁུལ་བརྒྱ་ཆ་གི་95་གི་རྒྱ་སྐད་བྱང་ཆ་ཡག་པོ་ཡོད་རྒྱུ། བོད་སྐད་སྒང་ནས་ཕ་མ་ལ་འབྲེལ་བ་བྱས་ན་དཀའ་ལས་ཡོང་དགོས་རྒྱུ་དེ་གནས་སྟངས་དེ་ཆགས་བསྡད་འདུག་རེད་རེད། ད་དེ་ཉེན་ཁ་ཆེ་བོ་རེད་ད། ད་དེ་ད་ལྟ་ད་ང་ཚོ་བོད་པ་ནས་བོད་ལོ་རྒྱུས་མང་པོ་ར་དེ་ཡག་པོ་བསྡད་བསྡད་སེམས་ཁྲལ་ཡོད་མ་ལབ་དུས་དེ་ལབ་མཁན་མི་ཁ་ཤས་འདུག་འདི་ལ་སྐྱོན་ཞིག་འདི་ལབ་ཡ་འདི་ལ་སྐྱོན་ངས་བསམ་སྐྱོན་ཆེན་པོ་ཐོན་འདུག་འདི་སྔས་མ་ནས་ང་ཚོ་ཨམ་ནི་མ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་བཙུགས་པ་རེད། འདི་དུས་ནས་ང་རང་ཚོ་བསམ་བློ་ག་རེ་བསམ། ད་སྐད་འདི་རེད་བ། ང་ཚོ་བོད་ཡིག་དང་བོད་སྐད་འདི་བརླག་ཡ་སྔ་ཕྱི་མ་གཏོགས་ཡིན་པ་ང་རང་ཚོ་མཐོང་གི་ཡོད་རེད། ད་འདི་ཐབས་ཤེས་ག་རེ་རེད་ཟེར་ན། ང་རང་ཚོས་དེ་དུས་ལྟ་བ་དེ་ག་རེ་ཟེར་ན། སྔས་མའི་ཁོ་ང་ཚོ་ཆོས་དང་དེ་ཚོའི་ཐོག་ནས་ཅིག་ང་ཚོ་འགྲོ་སྟངས་ལམ་ཁ་ཆེ་བ་བ། འདི་ཁྱེར་བ་ཡིན་ན་ཞེ་དྲག་ནོར་འཁྲུལ་ཡོད། ང་ཚོས་བོད་སྐད་དང་བོད་ཡིག་དེ་མོ་ཌར་ནའི་ཛི་བྱེད་དགོས་རེད། ཡི་གེ་དེ་མན་ཆད་ནས་ཀློག་བདེ་པོ་བཟོ་དགོས་རེད། བོད་ཡིག་དེ་སྔས་མ་ང་ཚོས་འདི་ཡི་གེ་ཚིག་རེ་ཝར་ཌི་རེ་བར་དུ་ལ་ང་ཚོས་ས་ཆ་བཞག་ཡོད། ད་ཚོ་དབྱིན་ཇི་ནང་བཞིན་རེད། ཧིན་དི་ནང་བཞིན་རེད། ཁོ་ཚོས་སྔས་མ་མཐུད་ཀྱི་ཡོད་པ། གལ་སྲིད་སྔས་མའི་མི་དེ་ཚོ་ཡི་གེ་ཤེས་མཁན་དེ་ཚོ་མཁས་པ་དེ་འདྲ་མ་གཏོགས་མེད་ཙང་ཁོ་ཚོ་འདི་བཅད་དགོས་པ་མ་རེད། ད་མི་མང་ལ་དགོས་དུས་ང་ཚོ་ཅིག་ད་འདིའི་ཐོག་རྙོག་དྲ་ཞེ་དྲག་བྱུང་། ང་ཚོ་འདི་བྱས། ང་ཚོ་ཚགས་པར་ནང་བྱས། དེ་ནས་ང་ཚོ་ཕྱི་རྒྱལ་གྱི་སྙན་ངག་འདི་ཚོ་གང་ག་སྒྲུང་འདི་ཚོ་གང་ག་ང་ཚོ་བོད་ནང་བསྒྱུར་དགོས། ད་ང་ཚོ་ཨ་མ་མ་ཤེས་འདི་ཐོག་ལས་ཀ་ཞེ་དྲག་བྱས་དགོས། རེད་རེད་རེད། ཨ་ནི་དེ་རྟེན་གཞི་ཡང་ད་ཀར་ཊུན་དང་འདི་ཚོ་གྲས་འདི་ཚོ་ཆབ་སྲིད་ཀར་ཊུན་མན་ཆད་ནས་བོད་ཡིག་ནང་འདུག་ཟེར། རེད་རེད། མ་ཟད་ངས་བསམ་ན་ང་རང་ཚོས་མོ་ཌརན་བསམ་བློ་ཞིག་འཁྱེར་དགོས་འདུག་དེའི་ཐོག་རེད་པ། རེད་རེད་རེད། མ་གཏོགས་དེའི་ཐོག་ང་ཚོ་ལ་ད་ག་ཚོད་རེད། དགེ་བཤེས་ལགས་ཁ་ཤས་དགོངས་པ་བཞེས་སུ་ཞིག་འཁྱེར་ཡིན་ན་ཨ་ནི་རྒྱུན་འགྲོ་ས་ཡོད་མ་རེད། རེད་རེད། སྔས་མའི་སྐོར་བསྡད་དགོས་བྱུང་ན། འདི་ན་ང་རང་ཚོ་ད་ལམ་ཁ་གཅིག་ངས་བསམ་ན་གཞས་ཟེར་མཁན་ཅིག་ཡོད་རེད། འདི་ང་རང་ཡང་ད་ག་རེ་མཐོང་སོང་ཟེར་ན། ད་སྐྱེ་རྒུ་མདོ་དུ་བ་འདི་མ་རེད། ཁོང་ཚོ་བུ་གཉིས་ཀྱིས་ཕིབས་ཟེར་མཁན་ཞིག་བཏང་ཟེར། རེད་རེད། ཨ་ནུ་ཟེར་མཁན་དེ་རེད། ཨ་ནུ། རེད་པ། རེད་རེད་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་བོད་སྐད་ཡག་པོ་མ་ཤེས་མཁན་དེ་ཚོ་ཞེ་པོ་དགའ་པོ་བྱས་སོང་། གཞི་ནས་བོད་པའི་དབྱིངས་ལ་ཞིག་སླེབས་སོང་། དེ་བོད་པ་མ་ཡིན་པ་མང་པོ་གིས་ཉན་གྱི་འདུག་བ་ལན། བོད་པ་མ་ཡིན་པ་ཕྱི་རྒྱལ་མང་པོ་གིས་དེ་གཞས་དེ་ཉན་གོ་རེད། དེ་བྱས་ཙང་ང་རང་ཚོའི་ནང་ལ་དེ་ཚོའི་གྲས་གཞས་གསར་པ་བཟོ་ཡག་དང་ལམ་ཁ་དེ་ཅིག་དངོས་གནས་སྤུས་དག་པོ་བཟོ་ཡག་དང་དེ་ཚོའི་གྲས་ང་ཚོའི་སྤྱི་ཚོགས་ནང་ལ་དཔལ་འབྱོར་ཡོད་མཁན་ཚོགས་པ་རེ་སུ་ཡིན་ནའི་དེ་ཚོའི་ཐོག་རྒྱབ་སྐྱོར་གནང་དགོས། རེད་རེད། ང་རང་ཚོའི་ནང་སྐད་ཆ་དྲང་པོ་བཤད་ན་གཞས་གསར་པ་འདི་རྩོམ་མཁན་ཡོད་རེད་ཟེར་ན་ཡོད་རེད། བདག་པོ་རྒྱག་མཁན་ཡོད་མ་རེད། རེད་རེད། དེབ་གསར་པ་འདི་ང་རང་ཚོ་ནོ་ཝེལ་དང་འདི་མང་པོ་ཅིག་བྲིས་མཁན་ཡོད་རེད་ཟེར་ན་ཡོད་ནའི་ཞེ་དྲག་འདི་ལ་ཡོད་མ་རེད། བདག་པོ་མེད་དུས་ང་ཚོས་ད་བསམ་བློ་གསར་པ་ཞིག་ག་རེ་བཏང་དགོས་ཟེར་ན། ད་མི་ཁྱེད་རང་གསུངས་ནང་བཞིན་ང་ཚོ་ཕི་ལོ་སོ་ཕི་དང་འདི་ཚོ་བདག་པོ་མེད་བྱེད་རྒྱུ་ཡོད་མ་རེད། བྱས་ན་ང་ཚོ་གསར་པ་དགོས་ཀྱི་འདུག་བ། ཡིན་གཅིག་མིན་གཅིག་རེད་བ། འདི་བྱས་ན་ངས་འདིའི་ཐོག་ནས་ངས་བསམ་ན་ང་རང་ཚོས་འདིའི་ཐོག་ནས་ང་རའི་ཨ་མདོ་ཕྱོགས་མི་ཡིན་ནས་གཞས་གསར་པ་བཟོ་ཡ་དང་ནང་ཆོས་སྦྱང་དང་འདི་ཚོ་སྟོན་ཡ་དེ་ང་རང་མི་སྒེར་གཅིག་གི་ཐོག་ནས་ཏན་ཏན་བྱེད་ཐུབ་རེད། གཞན་དག་མང་པོ་ཞིག་ཐོག་ནས། འདི་རྒན་ལགས་ལ་དེ་འགྲེལ་བཤད་ཞིག་རྒྱབ། ད་ལྟ་འཇམ་དབྱངས་ལགས་ཁོང་ཚོ་རེད་བ། སྔས་མ་སྔས་མ། ཨ་མྱེས་རྨ་ཆེན་ལབ་ཡ་ཚོགས་པ་ཅིག་བཙུགས་ཡོད་རེད། ཞིག་ཡོད། རྡ་རམ་ས་ལ་རེད་བ་རྒན་ལགས། ད་ཁོ་ཚོས་ཀྱི་ལས་ཀ་གི་ནང་ལོགས་ལ་རྒྱབ་ལྗོངས་སྦྱོར་བ་ལོ་ཇིག་འདྲ་བོ་སྦྱོར་བ། རེད་རེད། འོ་དེ་ངས་སྙིང་རྗེ་བོ་ཅིག་གོ་སོང་། འདི་ངས་འཇམ་དབྱངས་ལགས་རྩ་ནས་གོ་རྒྱུ་མ་རེད་ད། ངས་ངོ་ཤེས་པ་གཞན་པ་ཅིག་ཡོད། རེད། ཁོང་ཚོ་རྩ་ནས་གོ་རྒྱུ་རེད་ཌི་སི་ལ། ཨ་མྱེས་རྨ་ཆེན་ཟེར་ཡས་དེ་ཚོགས་པ་དེ་མ་འདྲ་ཞིག་ཡིན་པའི་རྒྱུ་མཚན་སྦྱོར་བ། དེ་ག་རེ་བྱས་ནས་རེད་ཟེར་ན་ཁོ་འགྲེལ་བཤད་ཅིག་རྒྱག་ག་རེ་ལབ་འདུག་ཟེར་ན། བོད་པའི་གི་ལོ་སྟོང་ཕྲག་མང་པོ་དཀའ་ལས་བརྒྱབ་བཞག་རྒྱུ་གི་ནོ་ལེཇ་ཡོད་རེད་བ། འདི་ང་ཚོ་འཛམ་བུ་གླིང་ལ་ཞེ་པོ་ཅིག་སྤྲད་ཡོད་རེད་བ། འདི་སྤྲད་པ་འདི་ག་འདྲས་སྟོན་གྱི་ཡོད་རེད་ཟེར་ན། བོད་ཡིག་ནས་དབྱིན་ཇིའི་ནང་ལོགས་ལ་ནང་ཆོས་མང་པོ་ཞེ་པོ་བསྒྱུར་ཡོད་རེད་ད། རེད། རྒྱ་ཡིག་ནང་ལོགས་ལ་བསྒྱུར་གྱི་ཡོད་རེད། སི་པེ་ནིཤ་ལ་བསྒྱུར་གྱི་ཡོད་རེད། དེ་འདྲ་བྱས་བྱས་ལོ་20་30་ཅིག་གི་རིང་ག་ལ་མི་མང་པོ་ཅིག་གིས་དེ་ལ་འགྲོ་སོང་བཏང་བྱས་ཞེ་པོ་བསྒྱུར་གྱི་ཡོད་རེད་ད་རེད་བ། ཡིན་ནའི། སྐད་ཡིག་གཞན་པ་ནས་བོད་ཡིག་གི་ནང་ལོགས་ལ་ཚུར་བསྒྱུར་ཡས་ཡོད་ར། འདི་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་བོད་པ་ཚོ་ལ་གྱོང་རག་གི་འདུག་ང་ཚོ་ལ་ཡོད་རྒྱུ་དེ་ཚང་མ་ཕར་འཛམ་བུ་གླིང་སྤྲད་ཀྱི་ཡོད་རེད། འཛམ་བུ་གླིང་ལ་ཡོད་རྒྱུ་དེ་ང་ཚོ་ལ་ཚུར་སྤྲད་ཐུབ་མཁན་དང་ཁ་བཤུ་ཐུབ་མཁན་དེ་མི་འདུག་ཟེར་བ། དེ་འདྲ་ཡིན་པ་སོང་ཙང་ཨ་མྱེས་རྨ་ཆེན་གྱི་དམིགས་ཡུལ་གཙོ་བོ་གཅིག་དེ་འཛམ་བུ་གླིང་གི་ལི་ཊ་རེ་ཅར་དེ་བོད་པ་ལ་ཚུར་སྤྲད་ཡས་ཀྱི་ཆེད་དུ་ཊ་རན་སི་ལེ་ཤན་གྱི་པྲོ་ཇེཀ་ད་དེ་གནད་འགག་ཆེན་པོ་རེད། དེ་ཞེ་པོ་གནད་འགག་ཆེ་བ་ཁོང་ཚོས། ད་འདི་ནང་བཞིན་གྱི་སྔོན་མ་ཨ་མྱེས་རྨ་ཆེན་གྱིས་དཀའ་ལས་བརྒྱབ་པ་ནང་བཞིན་གྱི་ཡང་ཉེ་ཆར་ངས་གཞན་པ་ཅིག་ག་རེ་གོ་སོང་ཟེར་ན། ང་རང་ཚོའི་ད་ལྟ་རྒྱལ་བ་ཀརྨ་པ་ཡོད་རེད་བ། ཁོ་རང་གིས་ལ་རྩེ་དཔེ་མཛོད་ཁང་མཉམ་དུ་ལ་རྒྱབ་སྐྱོར་བྱས་བྱས། ཡང་དབྱིན་ཇི་གི་ལི་ཊ་རེ་ཅར་སྐད་གྲགས་ཆེན་པོ་དེ་ཚོ་ནང་ལོགས་ནས་དེབ་100་ཅིག་ 101་བོད་ནང་ལ་བསྒྱུར་ཡས་ཀྱི་པྲོ་ཇེཀ་ཅིག་འདུག་འདི་ཡས་དཔེ་མ་སྲིད་པའི་སྙིང་རྗེ་པོ་འདུག་འདི་གས་དེ་རེད་བ། བྱས་ཙང་ངས་ག་རེ་མཐོང་གི་འདུག་ལབ་ན་གཅིག་དེ་བོད་པའི་བླ་མ་ཚོ་གིས་འགན་འཁྱེར་རོགས་བྱས་ན་ཞེ་པོ་ནུས་པ་ཆེན་པོ་རེད་ཤག་དངོས་གནས་དྲང་གནས་གང་ཡིན་ཟེར་ན་བོད་པའི་གི་ཀེ་པི་ཊལ་ཅིག་ཡོད་རེད་བ། སོ་ཤལ་ཀེ་པི་ཊལ་དེ་སུ་ལ་འདུག་བླ་མ་ལག་པ་ལ་ཤུགས་ཆེན་པོ་འཇུས་བསྡད་ཤག་ཕའི་ནན་ཤལ་དང་ཨི་ཀོ་ནོ་མིག་ཀེ་པི་ཊལ་དེ་སུ་ལ་འདུག་བླ་མ་ལག་པ་ལ་འདུག་རེད་བ། དེ་ན་རྒན་ལགས་རོགས་ད་ཧའི་ཨེ་ཤ་ཡའི་ཐོག་ནས་དཀའ་ལས་རྒྱག་གི་ཡོད་རེད། ཨ་མྱེས་རྨ་ཆེན་ཐོག་ནས་དཀའ་ལས་མང་པོ་རྒྱག་ཚར་རེད་རེད་བ། རྒན་ལགས་ཀྱིས་བོད་ནང་ལོགས་ནས་ཚོགས་པ་གི་ཐོག་ནས་དཀའ་ལས་མང་པོ་རྒྱག་གི་ཡོད་རེད་དེ། ཡིན་ནའི་རི་སོར་སི་འདང་གི་ཡོད་མ་རེད་བ། ད་དཔལ་འབྱོར་གྱི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད་བ། དཔལ་འབྱོར་ཚང་མ་དེ་སུ་ལ་འདུག་བླ་མ་དང་དགོན་པ་དང་དེ་ག་ལ་ཤུགས་ཆེན་པོ་འདུག་བ། འདི་ཡིན་པ་སོང་ཙང་ད་ལྟ་ང་རང་ཚོ་བོད་ནང་ལོགས་ཆ་བཞག་ན་མཁན་པོ་ཚུལ་ཁྲིམས་བློ་གྲོས་རེད་བ། ཁོ་རང་གིས་ཡང་བོད་སྐད་ཀྱི་སྲུང་སྐྱོབ་བྱེད་ཡས་ལ་ཞེ་པོ་དཀའ་ལས་རྒྱག་གི་འདུག་ཚིག་མཛོད་འདུག་བ། ཌིག་ཤ་ན་རི། ཚིག་མཛོད་མང་པོ་བཟོས་ཀྱི་ཞེ་པོ་བཀྲམ་གྱི་འདུག་ཟེར་བ། བཀྲམ་བྱས་དེ་འདྲས་དཔེ་ལས་ཀ་མང་པོ་བྱེད་ཀྱི་ཡོད་ས་རེད། དེ་གས་དངོས་གནས་དྲང་གནས་ཀྱི་རླབས་ཆེན་གལ་ཆེན་པོ་རེད་བསམ་ཟེར་བ། བྱས་ཙང་ངས་ཐེངས་མ་གཅིག་བསམ་འཆར་ཅིག་བསྐུར་མྱོང་། སྐུ་མཁྱེན་བྱུང་བ་ཡིན་ན་བྱ་དགའ་གསོལ་རས་ཅིག་བཟོ་རོགས་བྱས། ལི་ཊ་རེ་ཅར་གྱི་ཨེ་ཝར་ཌི་ཅིག་རེད་བ། ད་ལྟ་ང་རང་ཚོ་བོད་ནང་ལོགས་ལ་ལི་ཊ་རེ་ཅར་ཨེ་ཝར་ཌི་རག་འདུག་ང་རང་ཚོ་རེཌ་པོ་པི་ཟེར་མཁན་ཅིག་ཡོད་བ། ཨ་ལེ་ཟེར་མཁན་ཅིག་ཡོད་བ། ཨ་ལེ་ཡོད། ཨོ་ཨ་ལེ། ཁོ་རང་གིས་རྒྱ་ཡིག་ནང་ལོགས་ལ་བྲིས་ཡོད་རེད་བ། བྱ་དགའ་ཆེན་པོ་རག་ཡོད་རེད། བོད་ཡིག་གི་ནང་ལོགས་ལ་བྱ་དགའ་ཆེན་པོ་དེ་རེད། འདི་བྱ་དགའ་གོང་མའི་བྱ་དགའ་དེ་མའོ་ཏུང་ནོ། མའོ་ཏུང་པ་རའི་ཛི་ལབ་ཡོད་རེད། མའོ་ཏུང་འདི་ད་ང་རེད་ད། ད་འདི་ཀོ་རོ་སི་ཝར་ཌི་ནང་བཞིན་ཆེན་པོ་མ་རེད་བ། ཅང་ཡ་ལ། མ་རེད། འདི་ད་མ་རེད། འདི་ཚོ་ད་ཡིན་ནའི། གུང་ཁྲན་ཏང་རང་ལ་རེད་རེད་རེད། ཡིན་ནའི། ཡིན་ནའི་རེད་བ། ང་རང་ཚོ་བོད་པའི་གི་ལི་ཊ་རེ་ཅར་པ་རའི་ཛི་ཆེན་པོ་རིམ་པ་ག་རེ་ཡོད་རེད་བཟོས་ད་རེད་བ། གང་ཡིན་ཟེར་ན་འདི་ཨེ་ཝར་ཌི་ཆེན་པོ་བཟོ་ཡས་ལ་ནུས་པ་འདི་ཁོ་རང་ཚོ་ལ་འདུག་རེད་བ། འདི་གི་ཨེ་ཝར་ཌི་བཟོས་ན་བྲིས་མཁན་ཚོ་གི་རྔམ་སྐྲག་འདྲ་བོ་ཅིག་སྐྱེས་བྱས་ངས་དངོས་གནས་དྲང་གནས་ཀྱི་ཧེ་མིང་ཝེ་འདྲ་བོ་ཅིག་བྲིས་དགོས་བསམ་པའི་ཅིག་སླེབས་ཡོད་རེད་བ། འདི་ང་ཚོ་ལེ་ཝལ་ཚང་མ་ལ་ད་བོད་ལ་ཨེ་ཝར་ཌི་སྤྲད་འདུག་བ། ལྷ་ས་ལ་འདི་ཡོད། རླུང་རྟ་ཨེ་ཝར་ཌི་ཟེར་འདུག་བ། འདི་སྔན་མ་ད་འདི་ཏྲེ་སུ་ཚང་གི་གསང་བའི་གཏམ་རྒྱུད་ཟེར་འདུག་བ། འདི་ལ་མི་ཨེ་ཝར་ཌི་སྤྲད་ཤག་ཁོ་ནོ་ཝེལ་སྙན་མོ་རུ་བྱས་ཡོད་རེད་བ། རེད་བ། ཁོ་དེ་ཁྱད་མཚར་པོ་བྱས་ཡོད་རེད། ཡ་མཚན་པོ་རུ་བྱས། ཅན་འདིའི་སོ་ནས་ངས་བསམ་ན་བོད་པའི་ནང་ལ་ཁོང་ཚོས་ཨེ་ཝར་ཌི་སྤྲད་ཡ་ཕར་བཞག་ངས་འདི་བྲིས་སོང་ཐུགས་རྗེ་གནང་ཟེར་མཁན་མི་འདུག་ག་རེད་བ། ཨེ་ཝར་ཌི་བཟོས་པ་ཡིན་ན་ཨེ་ཝར་ཌི་བཟོ་ཡས་ཀྱི་ནུས་པ་དང་སོ་ཤལ་ཀེ་པི་ཊལ་ཅིག་ཡོད་རེད་བ། འདི་བླ་མ་དགོན་པ་ཚོ་ལ་འདུག་བསམ། གང་ལྟར་བྱེད་ཀྱི་ཡིན་ན་ད། སྐད་ཡིག་འདི་སྐྱོབ་ཀྱི་ཡིན་ན་ཁོང་ཚོ་ལ་ནུས་པ་དེ་འདུག་པ་བྱས་ནས་ད་འདི་ངས་བསམ་ན། ཁོང་ཚོ་ལ་རེ་བ་རྒྱབ་ཀྱི་བསྡད་ན་རེད་བ། ལའང་། ག་དུས་ག་དུས་རེད་རེད་བ། ཡིན་ནའི་ང་རང་ཚོའི་ཐོག་ནས། དཔལ་འབྱོར་ལབ་ཡ་དེ་མེད་ན་ཀལ་ཅར་སྐྱོབ་ཡ་དཔེ་ཁག་པོ་རེད་འདུག་ད། How do you think I manage? དཔལ་འབྱོར་ལབ་ཡ་དེ་དངོས་གནས་དྲང་གནས་འོ་དེ་གཞན་ལ་གཅིག་པ་ཞིག་སྐྱབས་ཐུབ་པོ་མ་ཉན་གི་འདུག་ང་ད་ཆི་ཆུ་རེད་བ། མ་ར་གཞན་ལ་མཐའ་མ་དེ་ལ་རེད་བ། ང་ཚོ་ག་རེ་ཆགས་ས་ལབ་ན། རྒྱ་མི་གཞུང་གིས་གླིང་གེ་སར་དེབ་ཚང་མ་པི་རིན་ཊི་ཡག་པོ་བྱས་འདུག་བ། མ་ནི་རྒྱ་མི་གཞུང་མ་རེད་ད། འདི་མི་བོད་པ་རང་གི་རེད། བྱས་ཙང་སུས་བྱས་པ་ཡིན་ནའི་རེད་བ། ཀློག་ཐུབ་མཁན་ཀློག་མཁན་མེད་པ་ཆགས་ཡོད་རེད་ད། གླིང་གེ་སར་གྱི་དེབ་དེ་ཀློག་ཡས་ཀྱི་བར་དུ་རྐྱེན་རྩ་ཅིག་འཛག་ནས་འགྲོ་བ་རེད་བ། རྐྱེན་རྩ་དེ་འཛག་ནས་འགྲོ་ཡས་ལ་རྐྱེན་རྩ་མ་གི་གཞི་རིམ་གྱི་རྐྱེན་རྩ་དེ་གས་དེ་ང་ཚོ་ཡག་པོ་ཅིག་བཟོས་མ་ཐུབ་ན། དཔེ་ཆ་ནང་བཞིན་ཕ་གི་སྒྲུང་དེ་ཡས་དཔེ་ཆ་ནང་བཞིན་ངོ་མའི་ནང་ལ། བྱས་ན་འདི་བསྟན་རྡོར་ལགས་ཁྱེད་རང་གིས་འདི་གསུང་ཡ་འདི་ངས་ད་ངོས་འཛིན་བྱས་རེད་བ། But the problem is ཁོང་ཚོས་གནང་མ་གནང་རེད་བ། རེད་རེད་རེད། རེད་བ། མ་མཐའ་མ་དེ་འདི་མི་རེ་རེ་མཉམ་པོ་ཨེ་ན་ང་ཚོ་སྐད་ཆ་བཤད་ག་ཕྱིན་རྩོད་པ་རྒྱབ་ག་ཕྱིན་ཡིན་ནའི། སྐད་ཆ་བཤད་ང་ནི་སྐད་ཆ་བཤད་ང་དུས་ཚོད་འཕྲོ་བརླག་གཏོང་སྙིང་བྲོ་མི་འདུག་པ། རེད། དུས་ཚོད་ཡོད་པ་ག་རེ་སོ་སོས་ག་རེ་འཇོན་པ་ཅིག་ད་བྱེད་རྒྱུ་རེད་མ་གཏོགས། ཇང་ལགས་ཀྱིས་ད་ཧུར་ཐག་པ་ལ་གནང་གི་འདུག་དངོས་གནས། མ་ད་དེ་ནི་ད་དུང་ངས་བསམ་དོན་གྱི་རེད་བསམ་གྱི་རེད་པ། བྱས་ཙང་ངས་བསམ་ན་ད་པོཌ་ཀ་སི་ཊི་འདིའི་ཐོག་ནས་རེད་པ། དཔེ་བཞག་ན། ད་ལྟ་གླིང་གེ་སར་གྱི་འདི་སྒྲུང་དེ་ཚོ་གང་གའི་ཐོག་ལ་ང་རང་ཚོ་འདིའི་ཐོག་ལ་གྲོས་གླེང་ཆེན་པོ་བྱས། འདི་འཛམ་བུ་གླིང་ནང་ལ་གནད་འགག་ག་པར་སླེབས་ཡོད་རེད་པ། རེད། དེ་ཚོ་གྲས་ང་ཚོ་བྱས་ཙང་ངས་དེ་ཚོ་གྲས་ནི་ངས་བསམ་ན་ད་པོཌ་ཀ་སི་ཊི་འདིའི་ཐོག་ནས་ནུས་པ་ཅིག་སླེབས་ཡོད་རེད། དེ་ཚོའི་ཐོག་ནས་ང་རང་ཚོ་ཞལ་འདེབས་རག་ཡ་དང་ལམ་ཁ་ཅིག་ཡོང་སྲིད་ཀྱི་རེད། བླ་མ་ཚོས་གནང་མིན་ནས་ཐུགས་རྗེ་གནང་རེད་མེད་སུ་གང་ཟེར་གྱི་མ་རེད། རེད་རེད་རེད་རེད། ད་མཐའ་མ་དེ་ལ་གཞན་ལ་རྒན་ལགས་ལ་དྲི་བ་ཅིག་བཏང་གི་ཡིན་ད་རེད་བ། རྒན་ལགས་ཀྱིས་འདི་སྐོར་ཅིག་གསུངས་ན་ཡག་པོ་འདུག་ད་ལྟ། ད་མཚམས་མཚམས་ང་རང་ཚོ་སོ་སོ་དགྲ་ཅིག་ཡོད་རེད་བ། དགྲ་གི་ཇུས་དེ་མགོ་ཚོས་ན་ཕན་གྱི་འདུག་བ། དགྲ་གི་ཇུས་དེ་མགོ་མ་ཚོས་ན་ཨ་ནི་ནག་ཁུང་དཀྱིལ་ལ་འགྲོ་བ་ནང་བཞིན་ཆགས་ན་མིག་ཅིག་གདངས་དུས་ཙམ་པ་ལ་ང་ཚོ་ཤོར་ཚར་འདུག་བ་མ་རེད་བ། བྱས་ཙང་ད་ལྟ་རྒྱ་ནག་གི་ཇུས་དེ་གི་ནང་ལོགས་ལ་སྤུ་གུ་ཆུང་ཆུང་གི་ཀླད་པ་དེ་བརྗེ་པོ་རྒྱག་གི་ཡོད་རེད་ད། རེད་བ། བོད་པའི་གི་སྤུ་གུ་ཚོ་གི་ཀླད་པ་བརྗེ་པོ་རྒྱག་གི་རེད། དེ་བརྗེ་པོ་རྒྱག་སྟངས་ཀྱི་གཅིག་དེ་ད་སྐད་ཡིག་དེ་གི་དམ་དྲག་དང་དེ་འདྲའི་གི་ཐོག་ནས་བརྗེ་པོ་ཅིག་རྒྱག་གི་ཡོད་རེད་བ། ཡིན་ནའི་དེ་མ་ཡིན་པའི་གི་དངོས་གནས་དྲང་གནས་ཀྱི་ཁོང་ཚོ་གི་མེ་ཐོཌ་དེ་གས་དེ་དཔེ་མ་སྲིད་པའི་གི་གཏིང་ཟབ་པོ། སོ་ཕི་སི་ཊི་ཀེ་ཊེཌ་ལབ་ནས་རེད་བ། སྤུ་གུ་ཆུང་ཆུང་གི་སའི་ཁོ་ལོ་ཇི་ཡོད་རེད་བ། ད་བསམ་བློ་བཏང་སྟངས་ཀྱི་ད་རིང་སང་གི་སའི་ཁོ་ལོ་ཇི་གི་བེད་ཀ་ཊིང་ཨེ་ཇི་རི་སར་ཆི་ཡོད་མ་རེད་པས། འདི་གའི་རིགས་དེ་ཁོང་ཚོ་གི་བེད་སྤྱོད་བཏང་བྱས་ཕ་གིར་ཨེག་སི་པེ་རི་མེན་ཊི་བྱེད་ཀྱི་འདུག་ད། བོད་ནང་ལོགས་སྤུ་གུ་ཚོ་ལ་རེད་བ། འོ་འདི་བྱེད་སྟངས་འཛིན་གྲྭའི་ནང་ལོགས་ལ་ག་རེ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། སློབ་གྲྭའི་ནང་ལོགས་ལ་སྤུ་གུ་དེ་ཚོ་ཀ་རི་ཀུ་ལམ་གྱི་ནང་ལོགས་ཡིན་ནའི་འདྲ། དགེ་རྒན་གྱི་ཆུང་ཆུང་སྒང་ནས་བསླབ་ཡས་ཡིན་ནའི་འདྲ་རེད་བ། ག་འདྲས་བྱས་ནས་མེ་ཐོཌ་འདི་འགྲེལ་བཤད་ཆུང་ཆུང་ཞིག་རྒྱབ་ཐུབ་ན་ཡག་པོ་འདུག་ག་ལ། འདི་ང་ཚོ་ཐབས་ཇུས་འདི་ཧ་གོ་དགོས་རེད་བ། ཁོང་ཚོའི་སི་ཊེ་ཊི་ཇི་ག་རེ་རེད་ཤག་ཊེག་ཊིག་ག་རེ་རེད་ཤག་དེ་གས་འདི་རོབ་ཙམ་ཧ་གོ་ན་ཡང་ང་རང་ཚོ་གི་ཕ་གི་འདི་གདོང་ལེན་བྱེད་ཡས་ལ། ཨི་ནོ་ཀུ་ལེ་ཤན་ལབ་ནས་འབུ་མ་བཅུག་གོང་ནས་ཁབ་རྒྱག་ཡས་ཅིག་ཡོད་རེད་བ། འོ་འདི་ལ་ཏོག་ཙམ་ཕན་ས་རེད་བསམ་གྱི་འདུག་ཡ། རེད། ད་འདི་ཅི་ཡོད་རེད། རྒྱ་མི་གཞུང་གི་དེ་སྤུ་གུ་སློབ་གྲྭ་ནང་ཉར་སྟངས་དེ་དང་པོ་བཅའ་སྡོད་བྱས་བཞག་པ་རེད། ཕ་མ་ནང་མཉམ་དུ་བསྡད་ཡག་གི་དུས་ཚོད་བདུན་ཕྲག་གཅིག་ནས་ཞག་མ་གཉིས་མ་ཤེས་ཡོད་མ་རེད། དེ་གཅིག་བྱས། ཨ་ནི་སྤུ་གུ་ཁོ་རང་ལ་མཚོན་ན་ཁོ་རང་རང་དབང་ཡོད་རྒྱུ་གི་དུས་ཚོད་དེ་ཉི་མ་གཅིག་གི་ནང་གི་དུས་ཚོད་8། དུས་ཚོད་8ཀྱི་ནང་ནས་དྲུག་བདུན་ཉལ་དགོས་པ། ཁོ་དུས་ཚོད་གཅིག་མ་ཤེས་ལྷག་མི་འདུག་བ། ཆུ་ཚོད་7ཉལ་དགོས་རེད་བ། ཨ་ནི་དུས་ཚོད་8དེ་སློབ་གྲྭ་གི་ཉར་དགོས་རེད། སློབ་གྲྭ་གི་སློབ་ཁྲིད་བྱེད་དགོས་རེད། སློབ་གྲྭ་གི་རྩ་འཛུགས་དང་ཡོད་པའི་ཁ་ནས་བསླབ་དགོས་རྒྱུ་ཁོ་རང་ཚོ་འཆར་གཞི་ག་རེ་སྒྲིག་དགོས་ན་དེ་ལྟར་བསླབ་ནས་འགྲོ་དགོས་རེད། ད་སྤུ་གུ་ལ་དུས་ཚོད་ག་ཚོད་ལྷག་ཡོད་རེད་ཟེར་ན། གཟའ་མཇུག་ལྷག་དང་གཟའ་ཉི་མ་དང་སྤེན་པ་ལྷག་དང་རེད། དེ་གཅིག་བྱས། ཨ་ནི་ཁོ་གི་དུས་ཚོད་སྟོང་པ་ཡོད་ཀ་ཡོད་རྒྱུ་དེ་ག་ཚོད་བེད་སྤྱོད་གཏོང་དགོས་ཐུབ་དེ་དེ་དམིགས་དགོས། དེ་བསམ་བློ་གཏོང་དགོས་ད། དེ་ག་རེ་བྱས་བསམ་བློ་གཏོང་དགོས་ན་སྤུ་གུ་དེ་ཁོ་བཙན་དབང་བྱས་ནས་འགྲོ་གི་མི་འདུག་སྤུ་གུ་ཁོ་རང་ཡིད་འགུག་ཡ་ཅིག་བཟོ་དགོས་འདུག་སྤུ་གུ་ཁོ་རང་འགུག་ཡ་གི་ཅིག་ནང་དོན་ཅིག་བཟོ་ནས་ཨ་ནི་ཁོ་རང་གི་ཞ་དང་ཞོར་དུ་ཝིག་ཨེན་ཌི་ཡིན་ན་རེད། ཟླ་མཇུག་ཡིན་ན་རེད། ཞ་དང་ཞོར་ཁོ་གི་ལོག་ནས་བལྟས་ནས་འགྲོ་ཡ་གི་གནས་སྟངས་ཤིག་ཆགས་ཡིན་ན། ངས་ད་བྱས་ན་གནས་སྟངས་དེ་ཅིག་འགྱུར་བ་གཏོང་ཡ་ལ་ཕན་གི་གོ་སྐབས་ཡོང་གི་རེད་བསམ་གི་འདུག་འདི་གང་རེད། ད་སྤུ་གུ་ཚོ་ལ་ལྟ་ཡ་ཡོད་ཀ་ཁ་པར་དྲ་ལོག་ལ་དེ་ལྟ་ཡ་གི་བོད་གི་རིག་གཞུང་གི་དེ་དྲི་མ་དཔེ་རང་ཡིན་རྒྱུ་དེ་གི་རིགས་དེ་བཟོ་དགོས་ལོ་བསམ་གི་འདུག་དཔེ་མཚོན་རྒྱུ་ན་AIབཟོ་ཐུབ་འདུག་རེད་རེད་རེད། དེ་གི་དེ་ཁ་ཏུན་འདྲ་བོ། དེ་ནས་གློག་བརྙན་ཐུང་ཐུང་དེ་འདྲ་ཡིན། ཨོ་ཡ། དེ་དགོས་བཟོ་དགོས་འདུག་བསམ། ད་ཀློག་དེབ་བཟོ་ནས་སྤུ་གུ་ག་དུས་ཀློག་གི་རེད། ཀློག་ཁོམ་ཡོད་མ་རེད། རེད། ནང་སླེབས་ན་ཀློག་ཁོམ་ཡོད་མ་རེད། སློབ་གྲྭ་ནང་ནས་དེ་ལས་ཀློག་ཁོམ་ཡོད་མ་རེད། རེད་རེད་རེད། ད་སྐད་ཆ་ཞིག་ག་རེ་ཡོད། ཨེན་ཊར་ཊེན་མེན་ཊི། ཨོ་སྒྲ་དང་གཟུགས་གཉིས་ཆ་གི་ནང་ནས་སྤུ་གུ་ཚོ་ལ་འགུག་ཅི་ཐུབ་བྱེད་དགོས་འདུག་བསམ་གི་འདུག་རེད་ད། སྤྲོ་སྐྱིད་ཡོང་ཡས། དགའ་བོ་ཡོང་ཡས་དེ་འདྲ་ད་རེད། ཨོ་གཞས། གློག་བརྙན་རེད་བ། འདི་ང་ཚོ་ལམ་ཁ་ཨེ་འདི་ཆེན་པོ་ཐོབ་མཁན་མ་རེད་བ། རེད་རེད། དེ་དཀའ་ལས་ཞེ་པོ་མི་འདུག་ངས་ད་ཅི་ན་ད་ཁོ་AIའི་ལག་ཆ་དེ་ཞེ་པོ་ཤུགས་ཆེན་པོ་ཡོང་ཐུབ་འདུག་བ། ལས་ཀ་སྒང་ནས། རེད་རེད། བྱེད་ཐུབ་ཀྱི་འདུག་འདི་གཅིག་མ་བྱས་པ་ཡིན་ན། ད་རྒྱ་ཆེ་ཤོས་ནི་འོན་ཏེ་རྒྱ་མི་གི་མི་སེར་སྤེལ་གྱི་རེད་བཟུང་བསྡད་ཀྱི་རེད་བ། རེད་རེད། ད་ཇི་སྲིད་བཟུང་བའི་བར་དུ་སྤུ་གུ་ཚོ་གང་ཁོ་གི་སློབ་གསོ་སྤེལ་སྟངས་དེ་སྤེལ་ཏེ་འགྲོ་གི་རེད། འགྲོ་ན་ང་ཚོ་སྤུ་གུ་ལ་ཡོད་རྒྱུ་ཁོ་རང་ཚོ་མི་ཚེ་གི་ནང་གི་དུས་ཚོད་སྟོང་པ་ཁོ་རང་ལ་དབང་རྒྱུ་གི་དུས་ཚོད་སྟོང་པ་ཞེ་པོ་ལྷག་མི་འདུག་བ། ཨ་ནི་ཁོ་རང་གི་དུས་ཚོད་སྟོང་པ་རང་གང་ལྷག་བསྡད་རྒྱུ་འདི་གང་དེ་སྤུ་གུ་ཁོ་རང་ཚོ་གི་སེམས་ཀྱི་འགུག་ཐུབ་ཡ་པྲོ་གྲ་མ་མང་པོ་བཟོ་དགོས་འདུག་ད་དེ་ཟེར། ད་ག་རེད། ད་ད་ག་རེད། That's the most ག་སོ་རེད། ང་རང་ཚོ་པྲེག་ཊི་ཀལ་བྱེད་ཐུབ་པ་བྱེད་པ་རེད། རེད་རེད་རེད། འདི་ནང་ནས་འདི་རེད། བླ་མ་དཔོན་པོ་གཅིག་པོ་མེད་པ་ཟེར་འདི་ཚོ་མང་ཆེ་སྒེར་གཅིག་གཉིས་ཀྱིས་གཞས་གཅིག་བཟོ་ཐུབ་ཀྱི་རེད། སྒྲུང་ཐུང་ཐུང་ཞིག་བཟོ་ཐུབ་ཀྱི་རེད། དེང་སང་བི་ཌི་ཡོ་ཀེམ་ར་བཟོ་འདི་འདྲ་མིན་ན་མང་པོ་བྱས་སྙིང་རྗེ་པོ་འདྲ་བྱས་ཡ་ཡོད། རེད་རེད་རེད་རེད། ད་འདི་རིག་གནས་ཅིག་ང་ཚོ་སྤྱི་ཚོགས་ནང་གསར་པ་ཞིག་དགོས་ཀྱི་འདུག་བསམ་བློ་འདི་འདྲ་བྱེད་པ། རེད་རེད། མཐའ་མ་དེ་ང་རང་ཡང་བསམ་བློ་བཏང་ཡ་ཅིག་ལྟེ་བ་ཅིག་རྒྱ་ནག་གི་ང་ཚོ་ག་ཚོད་ནུས་པ་ཡོད་ནས་པ། དཔལ་འབྱོར་དང་མང་པོ་ཅིག་དང་ཡིན་དུས་ངས་སྒྲོམ་འདི་ཡག་པོ་རྒྱུན་མཐུད་ངང་སྔས་མ་ནས་ད་ང་རང་རྒྱ་ནག་ཐོག་སྔས་མ་ བོད་གཞུང་གི་ཉམས་ཞིབ་ཅན་ཅིག་རེད་བ། ད་ལྟ་ཡི་ད་ལྟ་ངས་མངོན་ཤེས་རང་གི་དེ་ཞུ་གི་མེད་རེད་བ། བྱས་ན་འདི་ལས་ང་ཞེ་དྲག་ཐུབ་ཐུབ་མི་འདུག་རེད་བ། བྱས་ཙང་འདིའི་ཐོག་ནས་ངས་བསམ་རེ་བ་རྩ་བ་རང་ནས་བརླག་ཡ་ཡོད་མ་རེད་བསམ། རེད་བ། རེད་རེད་རེད། ད་རྒྱ་ནག་གི་སྒྲོམ་གཞི་འདི་མ་ཟད་ནས་ད་ཁོང་ཚོ་ག་ཚད་འདྲ་ཆགས་པོ་མདུན་བཟོས་པ་ཡིན་ནའི་རེད་བ། ངས་འདི་ཐུབ་ག་ཚད་ཡོད་མེད་ཁོང་ཚོས་ང་ངོ་ཤེས་ཡོད་མ། བྱས་ནས་ངས་སྔས་མ་ད་ང་ཚོ་དགོངས་པ་བཞེས་ན་ད་རྒྱལ་བ་སྐུ་ཕྲེང་13་རྒྱ་གར་བཞུགས་དུས་རེད་བ། ཁོ་ཚང་ལ་ཉོབ་ཡོད་རེད་བ། མན་ཇུ་ཨ་མ་བོད་ཆ་ཚང་ཟས་ཚར་བ། འདི་ནས་རེད་རེད། འདི་དུས་སྐད་ཆ་བཤད་ན་མན་ཇུ་ཁོང་ཚོ་འདི་སྔོན་དཀའ་ངལ་ཏོག་ཙམ་བྱུང་བ་རེད་བ། དབྱིན་ཇི་སྔོན་མ་མང་པོ་བྱས་ཙང་ནས་དེ་ཚོ་ཡང་ང་ཚོ་དྲག་ཚར་བའི་སྐབས་རེད་ད། རེད། ཕྱི་ལོ་1911་ཨོ་ཙམ་པའི་སྐབས་རེད། དབྱིན་ཇི་དེ་དེང་དུས་ཀྱི་ལམ་ཁ་མང་པོ་ཞིག་བྱེད་ཁ་བྱས་ཡོད་རེད་བ། རེད་རེད་རེད། བྱས་ནས་འདི་དུས་ཁོང་ཚོ་དྲག་ཡ་གང་ནས་མོ་ལུས་སོང་རེད་བ། བྱས་ང་ཚོའི་བོད་པ་ཡིན་ནའི་ངས་བསམ་རྒྱ་ནག་གི་དེའི་ཐོག་ལ་ག་ཚོད་རེད། ང་ཚོའི་རེ་བ་རྩ་བ་རང་ནོར་བ་ན་ཡང་མི་འདུག་བ། རེད་རེད་རེད་རེད། འདི་དཀའ་ལས་ཁག་པོ་ད་ཞེ་པོ་བྱུང་བ་རེད། ད་ནི་ང་ཚོ་ལ་ར་ཀུན་རྒྱལ་བ་རིན་པོ་ཆེ་མན་ཆད་ནས་བཙུགས་ཕེབས། ད་བྱས་ནས་འདི་སང་ན་དཀོན་མཆོག་ག་རེ་ཆགས་ཡོད། ད་ང་ཚོ་མ་རྩ་དེ་མེད་པ་རེད་མི་འདུག་བ། རེད། ཁག་པོ་ད་རེད་ཤག་རེད་བ། རེད། ཡིན་ནའི་ང་རང་ཚོ་ཁོར་ཡུག་དེ་བསྐྲུན་ཡ་ལ་མ་རྩ་མེད་པ་རེད་མི་འདུག་བ། མ་རྩ་དེ་འདུག་རེད་བ། དེའི་སྒང་ལ་ཡག་ཅིག་ལ། ཉེ་ཆར་རྒྱ་ནག་གི་ནང་ལོགས་ཀྱི་གནས་སྟངས་དེ་ཚོའི་འགྱུར་བ་ཆེན་པོ་འགྲོ་འདུག་བ་ཡ། རེད། རྒྱ་ནག་ནང་ལོགས་ལ་གནས་སྟངས་འགྱུར་བ་ཆེན་པོ་འགྲོ་དང་མ་འགྲོ། ང་རང་ཚོ་ལ་དཀའ་ངལ་འཕྲད་བསྡད་རྒྱུ་དེ་ང་རང་ཚོ་མཐོང་བསྡད་ཀྱི་ཡོད་རེད་བ། ད་མིག་མདུན་ང་ཚོ་ལ་དཀའ་ངལ་འདི་འདུག་ཕ་གི་འདུག་ལབ་ཀྱི་ཡོད་རེད་བ། རེད། རྒྱ་ནག་གི་དཀའ་ངལ་དེ་ཚོ་རྩིས་བཏང་ན་ང་ཚོའི་དཀའ་ངལ་ད་ད་ག་ཟེ་རེད་འདུག་བ། རེད། ཁོང་ཚོ་ལ་དཀའ་ངལ་ཆེན་པོ་ཞེ་པོ་དེ་འདྲ། མི་འབོར་གྱི་ཐོག་ནས་དཀའ་ངལ། དཔལ་འབྱོར་གྱི་དཀའ་ངལ། ད་རྒྱ་ནག་གཞུང་རང་གི་ནང་ལོགས་ལ་ཞི་ཅིན་ཕིང་གི་དབང་ཆ་ཞིག་ཡོད་རེད་བ། རེད་དེ། ཁོ་རང་ཚོ་དབང་ཆ་དེ་ག་ཚོད་གནས་མ་གནས་དེ་འདྲས་ཀྱི་ཐོག་ནས་ནང་འཁྲུག་གི་དཀའ་ངལ་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་རྒྱ་ལ་ཡང་སྔས་མ་ནང་བཞིན་གྱི་ལོ་5་གི་གོང་ལ་ཡིན་ན་ཞི་ཅིན་ཕིང་ལབ་དུས་ཙམ་པ་ལ་ཞེ་པོ་ཅིག་གི་སྟོབས་ཆེན་ཅིག་ལ་བརྩི་གི་ཡོད་རེད་བ། རྒྱ་ནག་ནང་ལོགས་ལ། ད་ལྟ་ཏོག་ཙམ་འགྱུར་བ་ཕྱིན་ཡོད་ས་རེད་བ། ད་དེ་བརྟན་པོ་མིན་པ་ཆགས་དུས་གསལ་པོ་རེད་ཤག་རེད་རེད། དེ་གཅིག་བྱས། གཉིས་ནི་དེ་དམར་གཞུང་དེ་དབང་ཆ་ཟིན་ཡ་ལ་ཆ་རྐྱེན་གཉིས་ཡོང་ནས་བསྡད་འདུག་བ། གཅིག་དམག་གི་སྟོབས་ཤུགས་རེད། གཅིག་དཔལ་འབྱོར་རེད། དམག་དང་དཔལ་འབྱོར། ཨོ། ད་དཔལ་འབྱོར་ཉམས་ཆག་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་རེས་ཚོགས་ཆེན་བདུན་ཕྲག་སྔོན་མ་མཚམས་བཞག་རྒྱུ་དེ་ཚོགས་ཆེན་དེའི་སྒང་ནས་དམག་དང་དམར་ཤོག་གཉིས་ཆ་ཁ་ཁ་ཆགས་འདུག་བ། དེའི་སྒང་ནས་ཁོ་དེ་སྒང་སུ་སླེབས་ན་རེད། དེ་ཁྱད་པར་མ་ཡོང་ནས་ཁོ་སྒྲོམ་གཞི་སྒང་ནས་རྒྱལ་ཁབ་དེ་ག་སྒྲོམ་གཞི་གི་སྒང་ནས་ཁོ་དབང་ཆ་སྒང་ནས་ནོར་འཁྲུལ་ཞེ་པོ་ལ་ཉེན་ཁ་ཞེ་པོ་འཕྲད་ཡོང་འདུག་བ། དེ་ང་ཚོས་ཤེས་དགོས་འདུག་དེ་གོ་སྐབས་དེ་ཤེས་དགོས་འདུག་དེ་གཅིག་བྱས། གཉིས་ནས་ང་ཚོ་གལ་ཆེ་ཆེན་པོ་ཞིག་ཧ་གོ་དགོས་ཀྱི་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་གཞོན་སྐྱེས་ཚོ། བོད་ནང་ནང་གི་གཞོན་སྐྱེས་དེ་ལ་མི་རིགས་ཀྱི་ཞེན་ཁོག་དེ་ཞེ་པོ་ཤུགས་ཆེན་པོ་ཡོང་གི་འདུག་དེ་ངས་ལྟ་གི་ན་གལ་ཆེན་པོ་རེད་བསམ་གི་འདུག་ང་ཚོ་མི་རབས་རྒན་པ་དང་མ་འདྲ་བ་ཅིག་ཞེན་ཁོག་ཞིག་རེད་བསམ་བསམ་གི་འདུག་ཁོ་མི་རིགས་ཞེན་ཁོག་མི་རིགས་ཞེན་ཁོག་ག་བ་ནས་སླེབས་པ་ཟེར་ན། ང་ཚོ་བོད་པ་རང་གི་ཁོ་རང་ཚོ་ཤེས་ཡོན་སློབ་གསོ་སྐུལ་སློང་བྱེད་ཐུབ་ཡོད་མ་རེད། སྤྲད་ཐུབ་ཡོད་མ་རེད། ཡིན་ན་རྒྱ་མིས་བཅའ་སྡོད་སློབ་གྲྭ་ནང་གཅིག་བཅའ་སྡོད་སློབ་གྲྭ་ནང་ནས་རྒྱ་མི་རིགས་ཀྱི་ཞེན་ཁོག་ར་རྒྱ་གི་དེའི་དམག་འཁྲུག་དང་རྒྱ་གི་འཐབ་རྩོད་དེ་མང་པོ་ལབ་འོང་དུས་ཙམ་པ་བོད་ཀྱི་ཆ་ཚང་རྣམ་ཤོག་ཡོད་ར། ཨ་ནི་ང་བོད་པ་རེད། ཨ་ནི་ངའི་བོད་པ་གི་མི་རིགས་ཀྱི་ཞེན་ཁོག་ལངས་ཤེས་འོང་ར། རེད་རེད་རེད། ཡང་རྐྱེན་ངན་གྲོགས་སུ་ཤར་དེ་རིགས་དེ་ཤུགས་ཆེན་པོ་ཡོང་འདུག་མི་རབས་རྒན་པ་ནང་བཞིན་མ་རེད། མི་རབས་རྒན་པ་ཞེན་ཁོག་ལོག་ཤོག་རེད། ད་ལྟ་གི་མི་རབས་གསར་བ་ལ་མི་རིགས་ཀྱི་ཞེན་ཁོག་ཤུགས་ཆེན་པོ་ཡོང་གི་འདུག་འདི་ད་ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་ནང་ནས་གཞོན་སྐྱེས་ཚོ་ལ་ལྷག་བསམ་གཅིག་པོ་མ་རེད། སློབ་སྦྱོང་འདུག་བ། ལགས་རེད་ལགས་རེད། དེ་འདི་མི་རིགས་ཀྱི་ཞེན་ཁོག་ར་བོད་ནང་གི་འབོར་ཆེན་པོ་མི་རབས་གསར་བ་གི་མི་རིགས་ཞེན་ཁོག་མང་པོ་ཡོང་རྒྱུ་དེ་སླེབས་པ་ཙམ་ལ་གཞིས་བྱེས་གཉིས་ཀྱི་གཞོན་སྐྱེས་ཚོ་མ་འོངས་པ་ན་ལམ་ཁ་ཡག་པོ་ཟེར་ཁྲིད་རྒྱུ་དེ་ད་གལ་ཆེན་པོ་ཅིག་རེད་བསམ་གྱི་མཐོང་གི་རེད་ད་ངས། རེད། ད་དེ་ད་དེ་རིང་འདིའི་ཐོག་ལ་ང་རང་ཚོ་དངོས་གནས་ད་དེ་རིང་ང་ཚོ་གྲོས་གླེང་ཡག་པོ་བྱུང་སོང་ང་། ད་འདི་སྐོར་ཡང་ང་ཚོ་གཞན་པ་ཅིག་ཞེ་པོ་ཁྱད་མཚར་བ་ཅང་། རེད་རེད་རེད། ད་འདི་ཐོག་ང་ཚོ་དགོངས་པ་བཞེས་ཡ་ཅན་དེ་རིང་རྒན་ལགས་ང་ཚོ་བཀའ་སློབ་གནང་ཡ་དང་སྤྱན་ཏོག་ལགས་ཀྱིས་འདིའི་ཐོག་ལ་ང་ཚོར་འགྲེལ་བཤད་སྐྱོན་ཡ་དེ་ཚོ་གང་ག་དཔེ་མི་སྲིད་ཡག་པོ་བྱུང་སོང་། ཐུགས་རྗེ་གནང་ཞུ་གི་ཡིན། ད་འདི་འདྲའི་པོཌ་ཀ་སི་ཕལ་ཆེར་རིང་ཤོས་དེ་ཡིན་ད་རེད། ད་རིང་ང་ཚོ་རྒན་ལགས་ཀྱིས་དངོས་གནས་གསུང་ཡས་ཡོད་རྒྱུ་ནང་ལོགས་ནས་རེད་བ། རེད། བརྒྱ་ཆ་1་མ་གཏོགས་གསུངས་ཡོད་མ་རེད་ད། ད་དེ་ཡིན་དུས་ཙམ་པ་ལ་མཇུག་མ་ རྒན་ལགས་ཡང་བསྐྱར་དེ་འདྲའི་ཞུས་ནས་ད་ལྟ་རྒན་ལགས་ཁོ་རང་གི་ཡང་མི་ཚེ་ནང་ལོགས་ལ་དཀའ་ལས་རྒྱབ་སྟངས་ཞུ་བ་རེད་བ། རེད་རེད་རེད། རྒན་ལགས་ཁོ་རང་སྒེར་གྱི་སྒྲུང་ཅིག་ཡོད་རེད་བ་ད། རེད་རེད། འདི་ང་ཚོ་ སློབ་གྲྭ་ལ་སླེབས་སྟངས། སློབ་གྲྭ་ནས་ཐོན་སྟངས། ཨ་ནི་དེ་ནས་ཁེ་ན་ཌ་ལ་སློབ་སྦྱོང་བྱེད་སྟངས་བྱས། ཡང་དེ་ནས་ཕ་གི་ཡུ་ནན་ནོར་མལ་ཡུ་ནི་ཝར་སི་ཊི་ལ་དགེ་རྒན་ཆེན་མོ་བྱས་བྱས། བོད་ནང་ལོགས་ཀྱི་སློབ་གསོ་བཟོས་བྱས་དཀའ་ལས་རྒྱབ་སྟངས་དང་དེ་འདྲའི་སྒྲུང་ཡོད་རེད་བ། ད་འདི་ འདི་སྒྲུང་ཁོ་རང་ཧང་སང་ཡ་སྒྲུང་ཡག་པོ་འདི་ བྱས་ཙང་འདི་ཡང་བསྐྱར་གདན་འདྲེན་ཞུ་ཡ་ད་དེ་རང་རེད་རེད་བ། ང་རང་ཚོ་དེ་རེད་བ། ང་ཊོ་རོན་ཊོ་ན་ཡོད་ན་ང་ཡོང་ཡོང་བ་ང་ཡོང་ རེད། ས་ས་ཐུགས་རྗེ་ཆེ། ད་ང་ཚོ་འདུག་སེ་ཞུ། རྒན་ལགས་ཡང་བསྐྱར་ཐུགས་རྗེ་གནང་ཞུ་ཡ་ཡིན། དཔེ་མ་སྲིད་པའི་གི་གཏིང་ཟབ་པོ་བྱས། རྒན་ལགས་ཀྱིས་ག་དུས་ཡིན་ནའི་བོད་སྤྱི་ཚོགས་དང་མི་མང་ཚང་མ་ལ་ཕན་ཡས་ཀྱི་བཀའ་མོལ་དང་བསམ་བློ་བཏང་སྟངས་དེ་འདྲ་དང་ད་དཀའ་ལས་རྒྱབ་རྒྱབ་པ་རེད་ཤག་རྒན་ལགས་ཁོ་རང་གིས་རེད་རྒན་ལགས་ཀྱིས་ད་གིན་གསུངས་ཡིན་པ། མི་སྒེར་རེ་རེ་གི་དཀའ་ལས་རྒྱབ་དེ་གནད་འགག་རེད་ཤག་ཟེར་ལབ་ཡོད་རེད་བ། རྒན་ལགས་འདྲ་བོ་ཅིག་ཆ་བཞག་ནས་ད་རྒན་ལགས་ནང་བཞིན་རེད། ད་ག་དུས་ཡིན་ནའི་ཅིག་བྲིས་བྲིས་བ་ཅིག་ཀློག་ཀློག་བ་ཅིག་དཀའ་ལས་རྒྱབ་རྒྱབ་པ་ཡོད་རེད་བ། འོ་དེ་འདྲས་ཅིག་བྱེད་ཡོང་དུས་ཙམ་པ་ལ་དངོས་གནས་དྲང་གནས་ང་རང་ཚོ་བོད་པའི་གི་སྤྱི་ཚོགས་ཆ་ཚང་ལ་མིག་དཔེ་སྟོན་སྟངས་མ་འདྲ་ཅིག་སྟོན་བསྡད་མཁན་ཅིག་དང་། བོད་པའི་གི་མི་དེ་གི་ཚད་ཟིན་ས་ཅིག་ཡོད་རེད་བ། སྤུ་གུ་ཆུང་ཆུང་ཚོ་ཡིན་ནའི་བསམ་བློ་བཏང་བྱས་བསླབ་བྱ་རྒྱག་པ་ཡིན་ན་ང་མཇུག་མ་ཁོ་འདྲ་བོ་ཆགས་པ་བྱེད་ཀྱི་ལབ་ཡས་ཀྱི་མིག་དཔེ་ལྟ་ས་ཅིག་ཡོད་རེད་བ། འོ་དེ་འདྲས་ཅིག་ངས་ཀྱིས་བརྩི་གི་ཡོད། མི་མང་པོ་ཅིག་གིས་ད་ག་རང་བརྩི་གི་འདུག་རྒན་ལགས་དངོས་གནས་ཐུགས་རྗེ་གནང་ཞུ་ཡས་ཡིན། དེ་ངས་ཡང་བསྐྱར་ཐུགས་རྗེ་གནང་ཞུ་ཡས་རེད་བ། ད་དེ་རིང་ང་ཚོ་དེ་པོ་ཌི་ཁ་སི་ཕལ་ཆེར་ང་ཚོ་དེ་ཡང་པོ་དེ་རིང་ཤོས་ཆགས་སོང་། བྱས་སྙན་ཤོས་ཅིག་ཆགས་ཡག་གི་དཔེ་རང་རྣམ་པ་ཚོ་གང་ག་ལ་གཟིགས་མོ་ཕུལ་ཡོད། ཐུགས་རྗེ་གནང་ཞུ། ཐུགས་རྗེ་གནང་།